སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ། བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་ཐམས་ཅད་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། གང་ཚེ་བདག་ཉིད་གཙོ་བོ་ཆོས་དང་མཛད། ས་ཆེན་འདི་ལ་གོམ་པ་བདུན་པ། ང་ནི་འཇིག་རྟེན་འདི་ན་ཆོས་ཤིག་བཟུང་། དེ་ཚེ་སྐྱེ་བོ་ཁྱོད་ལ་ཕྱག་འཚལ་ལོ། རྣམ་དག་སྒོ་ལྔ་མཆོག་ཏུ་སོ་སོ་བ། ཡེ་ཤེས་རྒྱ་མཚོ་སྲིད་པའི་ནོར་བུ། གྲགས་པ་འཇིག་རྟེན་གསུམ་ལ་བླ་མེད་པ། མགོན་པོ་ཁྱོད་ཉིད་ཁྱོད་ལ་ཕྱག་འཚལ་ལོ། མཚན་མཆོག་ལྡན་པ་དྲི་མེད་ཟླ་བའི་ཞལ། གསེར་མདོག་འདྲ་བ་ཁྱོད་ལ་ཕྱག་འཚལ་ལོ། དྲི་བྲལ་བྱེད་པ་སྲིད་པ་གསུམ། མཉམ་མེད་ཁྱོད་ཉིད་ཁྱོད་ལ་ཕྱག་འཚལ་ལོ། མགོན་པོ་ཐུགས་རྗེ་ཆེ་ལྡན་པ། ཐམས་ཅད་མཁྱེན་པའི་སྟོན་པ་པོ། བསོད་ནམས་ཡོན་ཏན་རྒྱ་མཚོ་དེ་བཞིན་གཤེགས་ལ་ཕྱག་འཚལ་ལོ། ལྟ་བའི་འདོད་ཆགས་བྲལ་བ། དགེ་བའི་ངན་སོང་ལས་སྒྲོལ་བྱེད། ཆེད་དུ་དོན་དམ་ཆོས་སྤྱོད་པ། ཞི་གྱུར་ཁྱོད་ལ་ཕྱག་འཚལ་ལོ། གྲོལ་ནས་གྲོལ་བའི་ལམ་ཡང་དག་ལྷག་པར་ཐོབ་ལ། རིང་དུ་གནས་ཤིང་བའི་དམ་པ་ཡོན་ཏན་ལྡན། དགེ་འདུན་ལ་ཡང་ཕྱག་འཚལ་ལོ། ཕྱག་བྱར་འོས་པ་ཐམས་ཅད་ལ། ཞི་འདོད་ཀུན་གྱི་དགྲ་གཉེན་གྱི། ལུས་འདོད་པ་ཡོན་ཏན་ཀུན། མཆོག་ཏུ་དད་པས་ཕྱག་འཚལ་ལོ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། དེ་རིང་འདི་མཁན་རིན་པོ་ཆེ་ད་ང་ཚོ་སྔས་མ་ནས་ཞལ་ཚོར་རེད། མཆོག་དང་ཨ་ནི་དགེ་འདུན་པ་ཚོ། བཙུན་མ་ཚོ། དད་པ་ཡོད་མཁན་གྱི་ཁྱིམ་པ་ཚོ་ཚང་མ་མཉམ་དུ་སྔས་མ་2012ལོ་ལ་ཅིག་སླེབས་པ་རེད། དེ་ནས་ད་རེས་ཡང་བསྐྱར་འདིར་ཅིག་འབྱོར་བ་དང་ང་རང་ཚང་མ་ལོ་ཆོས་ཀྱི་བགྲོ་གླེང་བྱེད་ཡ་གོ་སྐབས་བྱུང་བ་སྐལ་བ་བཟང་པོ་བྱུང་། ཚང་མ་ལོ་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་གི་ཡིན། སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་འཇིག་རྟེན་ལ་བྱོན། ཆོས་ཀྱི་འཁོར་ལོ་བསྐོར་ནས་ལོ་2560བརྒལ་བ་ཅིག་འདས་ཟིན་པ་རེད། ཡིན་ན་ཡང་ད་ལྟ་འཇིག་རྟེན་ས་ཡི་གོ་ལ་འདིའི་ཐོག་ལ་སངས་རྒྱས་ཀྱི་ཆོས་མ་ཉམས་པ་བྱས་ནས་ཡོད་པ་དང་། ཡོད་པ་ཙམ་དུ་མ་ཟད་པའི་དུས་རབས་21པ་འདིའི་ནང་ལ་ཆོས་ལུགས་ཚང་མའི་ནང་ནས་མི་ཚང་མས་དད་མོས་དང་དགའ་པོ་བྱེད་ཡ་དང་མི་མང་པོ་ལ་ཕན་ཐོགས་པ། ལྷག་པར་དུ་དེང་རབས་ཀྱི་ཚན་རིག་དང་འཕྲུལ་ལས་ཡར་རྒྱས་ཕྱིན་པ་དང་མཉམ་དུ་ཆོས་དང་འགལ་ཟླ་མ་ཆགས་པ་བྱས་ནས་ཚན་རིག་དང་མཉམ་དུ་འགྲོ་ཐུབ་མཁན་གྱི་ཆོས་ཅིག་ཆགས་པ་ཡིན་ཙང་། ཆོས་འདི་ང་ཚོ་ཡག་པོ་ཞིག་སློབ་སྦྱོང་བྱེད་ཐུབ་པ་ཡིན་ན། རང་དང་གཞན་དང་སེམས་ཅན་ཚང་མ་ལོ་ལ་ཕན་ཐོགས་ཡོད་པ་ཅིག་དངོས་ཡོད་ཀྱི་གནས་ཚུལ་ཆགས་བསྡད་ཡོད་རེད། རྒྱ་གར་གྱི་ནཱ་ལེནྡྲའི་མཁས་པ་ཆེན་པོ་རྒྱལ་སྲས་ཆེན་པོ་ཞི་བ་ལྷས་ སྤྱོད་འཇུག་གི་ནང་ལ། དལ་བ་འདི་ནི་ཤིན་ཏུ་རྙེད་པར་དཀའ། སྐྱེས་བུའི་དོན་གྲུབ་ཐོབ་པར་འགྱུར་བ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་ནས་ཡང་དག་འགྱུར་བ་ག་ལ་འགྱུར། གསུངས་པ་ནང་བཞིན། ང་རང་ཚོས་ད་ལྟ་ཐོབ་བཞིན་པའི་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་མི་ཡི་ལུས་དེ་རྙེད་དཀའ་པོ་ཞེ་དྲག་ཡིན་པ་རེད། རྙེད་དཀའ་བའི་རྒྱུ་མཚན་ག་རེ་རེད་ཟེར་ན། འདི་ལ་ཡང་མཐུན་རྐྱེན་མང་པོ་ཞེ་པོ་ཅིག་ཚང་དགོས་ཀྱི་ཡོད་པ་ཡིན་ཙང་། གཅིག་ཚང་ན་ཡང་གཅིག་མ་ཚང་བ། དཔེར་ན་ད་ལྟ་ས་ཡི་གོ་ལ་འདིའི་ཐོག་ལ་མི་དུང་ཕྱུར་70་ལྷག་ཙམ་ཅིག་ཡོད་རེད་དེ། དེ་ནང་ལ་ཆོས་བྱེད་ཡག་གི་བསམ་བློ་ཡོད་པ་དང་། ཆོས་བྱེད་ཡག་གོ་སྐབས་ཡོད་པ་ཞེ་དྲག་ཉུང་ཉུང་རེད། དེ་ལ་བལྟས་པ་ཡིན་ན་ཡང་། དལ་འབྱོར་གྱི་ལུས་རྟེན་ང་ཚོས་ད་ལྟ་ཡོད་པ་ནང་བཞིན་ཅིག་ཐོབ་ཡག་དེ་དཀའ་ལས་ཁག་པོ་དང་། ཨ་ནི་འདི་ལ་ཡང་ང་ཚོས་དོན་གཅིག་སྒྲུབ་ཀྱི་ཡིན་ན་དོན་དག་ཆེན་པོ་འགྲུབ་ཐུབ་ཡག་དེ་འདྲ་ཡིན་ཙང་དོན་དག་ཆེན་པོ་འགྲུབ་ཐུབ་ཡག་གི་དོན་ཆེན་པོའི་ལུས་རྟེན་འདི་ཆུད་ཟོས་ལ་བཏང་ན་ཨ་ནི་ཞེ་དྲག་ཕངས་པོ་རེད། མ་འོངས་པ་ལ་ཡང་དེ་འདྲའི་ཡང་ཡང་ཐོབ་ཡག་གི་རེ་བ་བྱེད་ཡག་ཁག་པོ་རེད་གསུངས་པ་རེད། དེ་འདྲའི་གི་ལུས་རྟེན་བཟང་པོ་དོན་ཆེན་པོ་སྒྲུབ་ཐུབ་མཁན་གྱི་ལུས་རྟེན་འདི་འདྲ་ཅིག་ཐོབ་པའི་སྐབས་ལ་ཡ། ཨ་ནི་ག་རེ་ཡིན་ནའི་དོན་དག་ཆེན་པོ་ཅིག་སྒྲུབ་དགོས་ཡ་དེ་གལ་ཆེན་པོ་རེད། དོན་དག་ཆེན་པོ་ཟེར་ཡ་དེ་ག་འདྲས་ཅིག་ལ་ལབ་དགོས་ཡོད་རེད་གསུངས་པ་ཡིན་ན། སྐྱེ་བ་ཕྱི་མ་ཕན་ཆད་ཀྱི་ཕན་པའི་ལས་ཀ་ཅིག་བྱས་པ་ཡིན་ན་དེ་ལ་དོན་ཆེན་པོ་ཟེར་ལབ་ཀྱི་ཡོད་རེད། ཚེ་འདིའི་ལྟོ་གོས་གཏམ། ཚེ་འདིའི་བདེ་སྐྱིད་སྒྲུབ་ཡ་ཙམ་དེ་མི་མིན་པ་ཡིན་ན་ཡང་། དུད་འགྲོ་དང་བྱ་དང་བྱིའུ་ཚུན་ཆད་ཀྱིས་རང་གི་ཚེ་འདིའི་ལྟོ་གྲོད་ཁོག་གང་བཙལ་ཡག་དང་། བསྡད་ས་གི་ཚང་རབ་ཅིག་བཟོ་ཡག་དང་། ད་ག་ནང་བཞིན་སྤུ་གུ་བུ་ཕྲུག་གསོ་སྐྱོང་བྱེད་ཡག་ལ་སོགས་པ་དེ་ལས་ཀ་དེ་དུད་འགྲོས་ཡང་བྱེད་ཐུབ་ཡག་ཅིག་རེད། དེ་ཙམ་ཅིག་བྱས་ནས་མི་ཚེ་རྫོགས་པ་ཡིན་ན། མི་ལུས་ལེན་པ་རེད་དེ་ལས་ཀ་བྱེད་སྟངས་དེ་དུད་འགྲོ་དང་ཁྱད་པར་མེད་པ་ཞིག་ཆགས་པ་རེད། དེ་འདྲ་སོང་བ་ཡིན་ཙང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་བོད་ལ་ཕེབས་ནས་བྱང་ཆུབ་ལམ་གྱི་སྒྲོན་མ་མཛད་པའི་སྐབས་ལ་ཡ་སྐྱེས་བུ་ཟེར་ཡ་དེ། སྐྱེས་བུ་ཟེར་ཡ་ད་མི་གི་དོན་རབ་ཅིག་རེད། དེ་ལ་ཡ་སྐྱེས་བུ་ཆུང་ངུ། སྐྱེས་བུ་འབྲིང་། སྐྱེས་བུ་ཆེན་པོ་བྱས་ནས་དབྱེ་བ་གསུམ་ལ་ཕྱེ་ནས། ད་སྐྱེས་བུ་ཆུང་ངུ་ཟེར་ཡ་དེ་སྐྱེ་བ་ཕྱི་མའི་དོན་དག་ཙམ་སྒྲུབ་ཐུབ་མཁན། དེ་ལ་ཡ་སྐྱེས་བུ་ཆུང་ངུ། སྐྱེས་བུ་འབྲིང་ཟེར་ཡ་དེ་སྐྱེ་བ་ཕྱི་མ་ཙམ་མ་ཟད་པའི་འཁོར་བ་འདིའི་ནང་ལ་ལས་དང་ཉོན་མོངས་པའི་དབང་གིས་ཡང་བསྐྱར་སྐྱེ་བ་ལེན་མི་དགོས་པ། ཐར་པའི་གོ་འཕང་སྒྲུབ་ཐུབ་མཁན། འོ་དེ་འདྲའི་ཅིག་ལ་ཡ་སྐྱེས་བུ་འབྲིང་། ད་དེ་ལས་ཀྱང་ཆེ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་ཐབས་བྱེད་ཐུབ་མཁན་དེ་ལ་ཡ་སྐྱེས་བུ་ཆེན་པོ་ཟེར་ནས་འདུག་སེ་དབྱེ་བ་ཕྱེ་བ་ཡིན་པ་རེད། དེ་ཡིན་ཙང་སྐྱེ་བ་ཕྱི་མ་ཕན་ཆད་ཀྱི་དོན་ཅིག་མ་བསྒྲུབས་པ་ཡིན་ན་ཚེ་འདིའི་དོན་རྐྱང་རྐྱང་བསྒྲུབས་པའི་མི་དེ་ལ་ཡ་སྐྱེས་བུ་ཞེས་པའི་ཐ་སྙད་ཡང་མི་ཐོབ་པའི་བཟོ་འདྲ་གསུངས་པ་རེད། ད་སྐྱེས་བུ་ཞེས་པ་དེ་ནུས་པ་ལ་འཇུག་པ་ཡིན་ཙང་། སྐྱེས་བུའི་མཚན་ཉིད་ཚང་བ་ཅིག་ཆགས་པ་ལ་ཐ་མ་ལ་ཡང་སྐྱེ་བ་ཕྱི་མ་ཕན་ཆད་ཀྱི་འདོད་དོན་འགྲུབ་ཡ་ཅིག་དགོས་ཡ་དེ་གལ་ཆེན་པོ་ཡིན་པ་འདྲ། དེ་འདྲ་སོང་བ་ཡིན་ཙང་ཇོ་བོ་རྗེ་གི་སློབ་མ་གིས་བོད་ཀྱི་བཀའ་གདམས་པའི་དགེ་བཤེས་ཚོའི་གསུང་རྒྱུན་ཅིག་ཡོད་རེད། ཟླ་གཅིག་ཟླ་གཉིས་མ་ཤི་ན་སྐྱེ་བ་ཕྱི་མའི་འདུན་མ་འགྲུབ་པ་ཅིག་ཟླ་བ་གཅིག་གཉིས་ཅིག་མ་ཤི་བ་བྱས་ནས་ཚེ་བརྟན་པ་ཡིན་ན། སྐྱེ་བ་ཕྱི་མའི་དོན་དག་དེ་ཏག་ཏག་སྒྲུབ་ཐུབ་པ་ཅིག་དགོས་ཀྱི་རེད། ལོ་གཅིག་ལོ་གཉིས་མ་ཤི་ན་སྐྱེ་བ་གཏན་གྱི་འདུན་མ་འགྲུབ་པ། ལོ་གཅིག་གཉིས་ཅིག་ད་དུང་མི་ཚེ་བསྡད་ཐུབ་པ་ཡིན་ན་ཨ་ནི་ཐར་པའི་གོ་འཕང་ཐོབ་ཡ་དང་སྐྱེ་བ་གཏན་དུ་ཡང་བསྐྱར་འཁོར་བའི་ནང་ལ་སྐྱེ་བ་ལེན་མ་དགོས་ཡ་གི་ཐབས་ཤེས་བྱེད་དགོས་ཀྱི་རེད། གསུངས་པ་ནང་བཞིན་ང་རང་ཚོ་གིས་ད་རེས་མི་ལུས་ལན་གཅིག་ཐོབ་པའི་སྐབས་འདི་ལ་ཡ་ཚེ་ཡི་ལྷག་མ་གང་ཡོད་པ་དེ་བེད་སྤྱོད་ཡག་པོ་ཞིག་བཏང་ནས་ཆོས་རྣམ་དག་ཅིག་སྒྲུབ་ཐུབ་ཡ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གདུལ་བྱ་རང་རང་གི་ཁམས་དང་བསམ་པ་ལ་ལྟོས་ནས་ཆོས་ཀྱི་ཕུང་པོ་མང་པོ་ཞེ་པོ་ཅིག་ཆོས་ཀྱི་ཕུང་པོ་84000་ལ་སོགས་པ་གསུངས་པ་དེ་ཚོ་ ཧ་ཅང་རྒྱ་ཆེན་པོ་ཡིན་ཙང་། མི་གཅིག་གིས་སྟན་ཐོག་གཅིག་ལ་ཡ་མི་ཚེ་གཅིག་ལ་ཡ་ག་འདྲས་སེ་ཉམས་སུ་ལེན་དགོས་ཀྱི་རེད། དེ་ཤེས་ཡ་ཏོག་ཙམ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་བྱང་ཆུབ་ལམ་གྱི་སྒྲོན་མ་མཛད་ནས། སྡེ་སྣོད་གསུམ་གྱིས་བསྡུས་པའི་ཆོས་དེ་ཚོ་ཚང་མ་ལོ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་ཡ་ཚོ་ཉམས་སུ་ལེན་ཚུལ་གསལ་པོ་བྱས་ནས་གསུངས་པ་ཡིན་ཙང་། ལས་དང་པོ་བ་ལ་ཉམས་ལེན་བྱེད་ཡ་ལ་སྟབས་བདེ་པོ་ཕན་ཐོགས་ཡོད་པ་ཅིག་རེད། དེ་འདྲ་ཡིན་ཙང་ད་རེས་ང་ཚོ་འདི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་ཡ་མི་གཅིག་གིས་ག་འདྲས་སེ་བྱས་ནས་ཉམས་སུ་ལེན་དགོས་ཀྱི་རེད། ཉམས་སུ་ལེན་ཐུབ་ཀྱི་རེད། དེའི་སྐོར་ལ་ང་ཚོས་བགྲོ་གླེང་མདོར་བསྡུས་ཅིག་བྱེད་ཀྱི་ཡིན། སྤྱིར་བཏང་ནས་ཆོས་ཀྱི་ཉམས་ལེན་ཟེར་ཡ་དེ། འདོན་པ་འདོན་ཡ་དང་གསོལ་བ་བཏབ་ཡ་དང་སྔགས་བགྲང་ཡ། དེ་ཚོ་ཡང་ཆོས་ཀྱི་ཡན་ལག་ཅིག་རེད་དེ། ཆོས་ཀྱི་ཉམས་ལེན་ཟེར་ཡ་གི་དོན་དག་གཙོ་བོ་དེ། རང་གི་བསམ་བློ་དེ་འགྱུར་བ་བཏང་ནས། ད་ལྟ་ང་ཚོ་འདོད་ཆགས་ཞེ་སྡང་གཏི་མུག་གི་དབང་དུ་སོང་བའི་སེམས་དེ། ཨ་ནི་རིམ་པས་བྱས་ནས་ཡག་རུ་བཏང་བྱས། འདོད་ཆགས་མེད་པ། ཞེ་སྡང་མེད་པ། གཏི་མུག་མེད་པ། ཨ་ནི་གཏི་མུག་མེད་པའི་ཤེས་རབ་ལ་བརྟེན་ནས་ཉོན་མོངས་ཐམས་ཅད་སྤངས་བྱས་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་བྱེད་དགོས་དུས་སྐབས་ལ། ཆོས་ཟེར་ཡ་གི་དོན་དག་གཙོ་བོ་དེ་རང་གི་བསམ་བློ་ཡར་རྒྱས་བཏང་ཡ་གི་དོན་དག་དེ་ཡིན་པ་རེད། བྱས་ཙང་བསམ་བློ་ཡར་རྒྱས་བཏང་ཡ་གི་བྱ་བ་དེ་ག་དུས་ནས་འགོ་བརྩམས་པ་ཡིན་ནའི། རང་གི་སེམས་ནང་ལ་ཡང་འདུན་པ་ཅིག་དང་རྩོལ་བ་ཅིག་ཡོད་པ་ཡིན་ན། བྱེད་མི་ཐུབ་པ་མེད་པ་ཅིག་དང་། ག་དུས་ཡིན་ནའི་བྱེད་ཆོག་ཆོག་ཡོད་པའི་བཟོ་འདྲ་ཅིག་རེད། རང་གི་སེམས་འགྱུར་བ་བཏང་ནས་སེམས་དྲི་མ་ཅན་དེ་སེམས་དྲི་མ་མེད་པ་ཅིག་བཟོ་ཡག་གི་བྱ་བ་དེ་འགོ་བཙུགས་པ་ལ། ཐོག་མ་དེ་དང་པོ་གལ་ཆེ་བ་དེ་ག་རེ་རེད་ཟེར་ན། བླ་མ་མཚན་ཉིད་དང་ལྡན་པ་ཅིག་བསྟེན་ནས་བླ་མ་དེའི་དྲུང་ནས་ཆོས་ཡང་དག་པ་ཅིག་ཐོས། སློབ་སྦྱོང་བྱས་ཤེས་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་བཤེས་གཉེན་བསྟེན་ཚུལ་ཟེར་ཡ་དེ་ལམ་ཐམས་ཅད་ཀྱི་རྩ་བའམ་ཆོས་ཐམས་ཅད་ཀྱི་ད་འགོ་བཙུགས་ས་རབ་དེ་རེད། དེ་འདྲ་ཡིན་ཙང་བླ་མ་མཚན་ཉིད་དང་ལྡན་པ་རང་གི་དད་པ་དམ་ཚིག་བཟུང་ཐུབ་ས་གི་བླ་མ་ཡག་པོ་ཅིག་བསྟེན་དགོས་ཡ་དང་། དེ་བླ་མ་དེ་བསྟེན་ཚར་བའི་རྗེས་ལ་ཡ་ཨ་ནི་བཤེས་གཉེན་བསྟེན་ཚུལ་མ་ལོག་པ་བྱེད་ཡ། དེ་ནས་བླ་མས་གང་གསུངས་པའི་ཆོས་དེ་བྱས་ཏེ་ཐོག་མ་ཉན་ནས་བསམ་བྱུང་གི་ཤེས་རབ་རང་གི་རྒྱུད་ལ་སྐྱེ་བ་བྱས་ཐོས་པ་ལས་བྱུང་ཡ། དེ་ནས་སོ་སོའི་བསམ་བློ་བཏང་ནས། ཐོས་བྱུང་གི་ཤེས་རབ་ཀྱི་རྗེས་ལ་ཡ་སོ་སོའི་བསམ་བློ་བཏང་ནས་བསམ་བྱུང་གི་ཤེས་རབ་ཀྱི་ངོ་བོ་ལ་འགྲོ་ཡ་བྱས། ཨ་ནི་དེ་འདྲ་བའི་བསམ་བྱུང་གི་ཤེས་རབ་ཀྱི་ཐོག་ནས་ཆོས་ཀྱི་གནས་ཚུལ་དེ་ཤེས་སོང་ན། དེ་ནས་སྒོམ་བརྒྱབ་ནས་དེ་སྒོམ་བྱུང་གི་ཤེས་རབ་ངོ་བོ་ལ་ཆགས་པ་ཡིན་ན། ཨ་ནི་དེ་ཆོས་ཀྱི་ཉམས་ལེན་རྣམ་པར་དག་པ་ཟེར་ཡ་དེ་འདུག་ཟེར་ནས་ཡོང་ཡ་ཡིན་པ་རེད། བླ་མ་མ་བསྟེན་པའི་གོང་ལ། སློབ་མ་ཚོའི་ངོས་ནས་བླ་མ་དེ་མཚན་ཉིད་ཚང་བ་ཅིག་རེད་འདུག་རེད་མི་འདུག་བརྟག་དཔྱད་བྱེད་དགོས་ཡ་དེ་གལ་ཆེན་པོ་རེད། བླ་མ་བསྟེན་ཚར་རྗེས་ལ་ཨ་ནི་དད་པ་ལོག་པ་ཡིན་ན་རྩ་ནས་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་ཙང་བླ་མའི་མཚན་ཉིད་ཟེར་ཡ་དེ། ཐེག་པ་ཆེན་པོའི་མདོ་སྡེ་རྒྱན་ནས་གསུངས་པ་ནང་བཞིན་བླ་མའི་ཡོན་ཏན་10་ཚང་དགོས་ཡ་ད། ད་བླ་མའི་ཡོན་ཏན་10་ཟེར་ཡ་དེ་མདོར་བསྡུས་པ་ཡིན་ན་གང་བྱས་བླ་མས་གང་བསྟན་པའི་ཆོས་དེ་བྱས་ཏེ་བླ་མ་ཁོ་རང་གིས་ཉམས་ལེན་བྱེད་བཞིན་པ་ཅིག་གང་བཤད་པ་དེ་ཁ་ནས་བཤད་པ་ཙམ་དུ་མ་གཏོགས་བླ་མ་རང་གི་ཉམས་ལེན་མེད་པ་ཡིན་ན། ཨ་ནི་རང་ལ་ཉམས་ལེན་མེད་པའི་ཆོས་དེ་མི་གཞན་པ་ལ་བཤད་ན་ཕན་ཐོགས་མེད་པ་ཅིག་རེད། དེ་འདྲ་ཡིན་ཙང་དེ་འདྲ་བའི་བླ་མ་དེ་མཚན་ཉིད་ལྡན་པ་ཅིག་རེད་མ་རེད་བརྟག་དཔྱད་བྱེད་དགོས་ཡ་དང་། བླ་མའི་ངོས་ནས་ཀྱང་སློབ་མ་དེ་སྣོད་དུ་རུང་བ་རེད་འདུག་རེད་མི་འདུག་ཆོས་བསྟན་པའི་སྣོད་དུ་རུང་བ་རེད་འདུག་རེད་མི་འདུག་ཆོས་ཀྱི་དོན་སྙིང་འདུག་མི་འདུག་དེ་བརྟག་དཔྱད་བྱས་ནས་བླ་མ་དང་སློབ་མ་གཉིས་ཆ་ལོག་གིས་གཅིག་གཅིག་ལ་བརྟག་དཔྱད་བྱས་ནས་ཐེངས་གཅིག་བླ་སློབ་ཀྱི་འབྲེལ་བ་བཞག་ཚར་རྗེས་ལ་ཡ་ཨ་ནི་དད་པ་དང་དམ་ཚིག་མ་ཉམས་པ་བྱེད་དགོས་ཡ་དེ་ཆོས་ཐམས་ཅད་ཀྱི་འགོ་འཛུགས་ཀྱི་ཐོག་མ་ལྟ་བུ་དེ་ཆགས་ཀྱི་ཡོད་རེད། དེ་འདྲ་བའི་བླ་མའི་དྲུང་ནས་ཆོས་ཡག་པོ་ཅིག་བསླབས་པའི་རྗེས་ལ་ཡ། དེ་ནས་ཆོས་དེ་ལམ་སང་མགྱོགས་པོ་བྱེད་དགོས་ཡ་གི་བསམ་བློའི་ནང་ལ་ཆོད་སེམས་བརྟན་པོ་ཅིག་དགོས་ཡ་དེ་གལ་ཆེན་པོ་རེད། ལམ་སང་ཆོས་མགྱོགས་པོ་བྱེད་དགོས་ཡ། སང་བྱ་གནངས་བྱ་གི་ངང་ལ་མ་སླེབས་པ། གང་ཡིན་ཟེར་ན། ང་ཚོའི་མི་ཡི་ལུས་རྟེན་འདི་མི་རྟག་པ་ཡིན་ཙང་། ག་དུས་བར་དུ་བསྡད་གྲབས་ཡོད། ག་དུས་ཤི་གྲབས་ཡོད་ཧ་མ་གོ་བ་རེད། སྤྱིར་བཏང་མི་ཡི་ལུས་རྟེན་ལེན་ཕྱིན་ཆད་ལ་ཡ་ཤི་ཡ་ཡིན་པ་དེ་གཏན་འཁེལ་བ་རེད། ཤི་ཡ་ཡིན་པ་གཏན་འཁེལ་བ་རེད་དེ། ག་དུས་ཤི་ཡ་ཡིན་པ་དེ་ཏན་ཏན་རྩ་ནས་མེད་པ་རེད། ལོ་རྒན་གཞོན་གྱི་ཁྱད་པར་ཡོད་མ་རེད། གཟུགས་པོ་ཐང་ལུས་ཀྱི་ཁྱད་པར་ཡོད་མ་རེད། རྒན་གོག་མ་ཤི་གོང་ནས་གཞོན་གཞོན་ཤི་བ་དང་། འོ་དེ་ནས་གཅིག་གི་གཟུགས་པོ་གྱོང་པོ་མ་ཤི་གོང་ནས་གཟུགས་པོ་ཐང་པོ་ཤི་བ་ལ་སོགས་པ་དེ་འདྲ་སྣ་ཚོགས་ཡོང་གི་ཡོད་པ་ཡིན་ཙང་། ཆོས་ཀྱི་བྱ་བ་དེ་སང་ཉིན་གནངས་ཉིན་ལ་མ་བཞག་པ་བྱས་ནས་ད་ལྟ་ལམ་སང་བྱེད་དགོས་ཡ། དེ་བྱེད་ཡག་གི་ཆེད་དུ་ང་རང་ཚོའི་མི་ཡི་ལུས་རྟེན་འདི་རྒྱུན་རིང་པོ་བྱས་ནས་རྟག་པ་བརྟན་པ་བསྡད་ཡ་མ་ཡིན་པ། ག་དུས་ཡིན་ནའི་ཤི་སྲིད་པ་ཅིག་ནམ་འཆི་ལ་ངེས་པ་མེད་པ་ཅིག་དེ་བསམ་བློ་བཏང་ནས་ཆོས་དེ་མགྱོགས་པོ་བྱེད་དགོས་ཡ། ཐག་བཅད་དགོས་ཡ་དང་མགྱོགས་པོ་བྱེད་ཡག་གི་ཐབས་ཤེས་མ་བྱས་པ་ཡིན་ན། དེ་ནས་བཀའ་གདམས་པའི་བླ་མ་ཚོས་གསུངས་པ་རེད། སང་ཉིན་བྱེད་ཀྱི་ཡིན། སང་ཉིན་བྱེད་ཀྱི་ཡིན་བཞག་པ་ཡིན་ན། ཆོས་བྱེད་ཡག་གི་སང་ཉིན་དེ་མ་སླེབས་ཀྱི་སྔོན་ལ་ཡ། ཤི་ཡག་གི་དེ་རིང་འདི་སླེབས་ཡག་གི་ཉེན་ཁ་ཡོད་རེད་འོ་གསུངས་པ་ནང་བཞིན་དེ་འདྲ་ཡིན་ཙང་། ཆོས་དེ་སང་ཉིན་གནངས་ཉིན་ལ་མ་བཞག་པ་ནས་དེ་རིང་ལམ་སང་འཕྲལ་དུ་སྒྲུབ་དགོས་ཡག་གི་བསམ་བློ་ཅིག་འཁྱེར་དགོས་ཡག་དེ་གལ་ཆེན་པོ་རེད། དེ་མ་གཏོགས་གཞན་ཆོས་ཉམས་ལེན་བྱེད་མི་ཐུབ་ཡག་གི་ལས་འགྲོ་ཡག་གི་ཉེན་ཁ་ཡོད་རེད། འཆི་བ་མི་རྟག་པ་བསམ་བློ་བཏང་ནས་ཆོས་འཕྲལ་དུ་བྱེད་ཡག་གི་བློ་ཅིག་བྱུང་པ་ཡིན་ན། ཨ་ནི་ག་དུས་ཡིན་ན་ཡང་ལུས་ངག་ཡིད་གསུམ་གྱི་སྤྱོད་པ་བྱས་ཏེ་ཆོས་ལ་འགྲོ་ཐུབ་ཡག་གི་རེ་བ་ཡོད་རེད། དེ་ནས་ང་རང་ཚོ་སུ་དང་སུ་ཡིན་ནའི། དཔེར་ན་ཚོགས་ཁང་འདི་ནང་ལ་ཡོད་མཁན་གྱི་མི་དེ་ཚོ་གང་ག་ལོ་20་རྩ་གྲངས་སླེབས་པ་མང་ཆེ་ཡིན་གྱི་རེད། ལོ་20་རྩ་གྲངས་སླེབས་པའི་མི་གཅིག་ཡིན་པ་ཡིན་ན། ཚེ་རིང་ཤོས་ལོ་100་ཙམ་བསྡད་མཁན་ཡིན་པ་ཡིན་ན་ཡང་། ལོ་100་དེའི་ནང་ནས་ལོ་20་རྩ་གྲངས་ཅིག་ཕྱིན་ཚར་བ་རེད། དེ་ཕྱིན་པ་དེ་ག་འདྲས་ཕྱིན་འདུག་བལྟས་པ་ཡིན་ན། ཡུད་ཙམ་ཅིག་ལ་ཕྱིན་པའི་བཟོ་འདྲ་ཅིག་མ་གཏོགས་བརྒྱ་ལོང་བརྒྱ་ལོང་ཡོད་པ་ཅིག་འགྲོ་ཡོད་མ་རེད། དེ་འདྲ་ཡིན་ཙང་མ་འོངས་པ་ལ་ཡང་ཚེ་འདི་དེ་འདྲས་རང་འགྲོ་གི་རེད། བྱས་ཙང་ཆོས་བྱེད་ཡག་དེ་ལམ་སང་ལམ་སང་མ་བྱས་པ་ཡིན་ན། ཁུངས་ལུང་ཡོད་པའི་བསམ་བློ་ཅིག་ད་ག་ལེ་ག་ལེ་བྱས་ཆོག་གི་རེད་བཟོ་བའི་བསམ་བློ་ཅིག་བཏང་པ་ཡིན་ན། བསམ་བློ་དེ་ང་ཚོ་ལྷོད་ཡག་གི་ཉེན་ཁ་ཡོད་རེད། མི་ཚེ་རིང་པོ་ཡོད་པ་ཡིན་ནའི་ཆོས་བྱེད་ཡག་གི་དུས་ཚོད་ག་ཚོད་དུ་ང་ཚོ་ཞུ་དག་ཅིག་བཏང་པ་ཡིན་ན། གཉིད་ཉལ་ཡག་དང་ཁ་ལག་ཟ་ཡག་དང་ལས་ཀ་བྱེད་ཡག་དང་དེ་ཚོ་གང་ག་ཕར་ཅིག་ཕུད་དུས་སྐབས་ལ་ཆུ་ཚོད་24་ནང་ལ་དངོས་གནས་ཆོས་ཀྱི་དོན་དག་ལ་བསམ་བློ་བཏང་ནས་ཆོས་བྱེད་ཐུབ་ཡག་གི་དུས་ཚོད་དེ་ཉུང་ཉུང་ཅིག་མ་གཏོགས་ཞིབ་ཚགས་པོ་བྱས་ནས་ཞུ་དག་བཏང་པ་ཡིན་ན་ལྷག་ཡག་ཁག་པོ་རེད། དེ་འདྲ་ཡིན་ཙང་དུས་རྒྱུན་དུ་ག་དུས་ཡིན་ནའི་བསམ་བློ་དེ་ཆོས་དང་མ་འབྲེལ་བ་ཅིག་བྱས་ནས་བསྡད་ཐུབ་པ་ཡིན་ན། ཨ་ནི་གཞི་ནས་ཆོས་ཅིག་འགྲུབ་ཀྱི་རེད་མ་གཏོགས་གཞན་ཆོས་ཟེར་ཡ་དེ་སྒོམ་རྒྱབ་ཡ་ར་བ་ཅིག་དང་འདོན་པ་འདོན་ཡ་ར་བ་ཅིག་རྐྱང་རྐྱང་ཕར་ཟུར་དུ་ཕུད་ནས་བཞག་པ་ཡིན་ན། དེའི་དོན་དག་ལ་དུས་ཚོད་དེ་ཉུང་ཉུང་ཅིག་མ་གཏོགས་ལྷག་གི་ཡོད་མ་རེད། ད་དེ་འདྲའི་གི་ཆོས་བྱེད་ཡག་གི་བསམ་བློ་གཅིག་གི་དེ་ཡང་མྱུར་དུ་བྱེད་ཡག་གི་བསམ་བློ་གཅིག་སླེབས་སོང་པ་ཡིན་ན། དེ་ནས་ཆོས་བྱེད་ཡག་འགོ་བཙུགས་དགོས་རེད། ཆོས་བྱེད་ཡག་འགོ་བཙུགས་པའི་དང་པོ་དེ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ཟེར། དེ་ལ་ག་འདྲས་བྱས་ནས་ཉམས་ལེན་བྱེད་དགོས་རེད་གསུངས་པ་ཡིན་ན། འཆི་བ་མི་རྟག་པ་གོང་དུ་ཞུས་པ་ནང་བཞིན་རེད། ནམ་ཞིག་ཅིག་ལ་ང་ཚོ་ཤི་ཡ་རེད། ཨ་ནི་ཤི་བའི་རྗེས་ལ་ཡ་མི་དེ་མེད་པ་ཆགས་འགྲོ་གི་རེད་པས་ཟེར་ན། མེད་པ་ཆགས་འགྲོ་གི་མ་རེད། ཁོང་གི་རྣམ་ཤེས་ཀྱི་རྒྱུན་དེ་གསལ་རིག་གི་སེམས་ཀྱི་རྒྱུན་དེ་ག་དུས་ཡིན་ནའི་མི་ཆད་པ་ཅིག་རེད། དེ་ཡིན་ཙང་ལུས་རྟེན་འདི་དོར་བའི་རྗེས་ལ་ཡང་ལུས་རྟེན་གསར་པ་ཅིག་ལེན་དགོས་པ་རེད། ད་ལུས་རྟེན་གསར་པ་དེ་ག་འདྲ་ཞིག་ལེན་གྱི་རེད་ཟེར་ལབ་པ་ཡིན་ན། ཚེ་འདིའི་ནང་ལ་དགེ་བ་སྟོབས་ཆེན་པོ་ཅིག་བསགས་ཡོད་ན། ལྷ་དང་མི་ཡི་རྟེན་བཟང་པོ་ཅིག་ཐོབ་ཡག་གི་རེ་བ་ཡོད་རེད། སྡིག་པ་མང་པོ་བྱས་ཡོད་པ་ཡིན་ན། ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་ངན་སོང་གི་ནང་ལ་འགྲོ་ཡག་གི་ཉེན་ཁ་ཡོད་པ་ཅིག་རེད། གང་ལྟར་སྐྱེ་བ་ཕྱི་མ་ཟེར་ཡ་དེ་ད་ལྟ་ཚེ་འདིའི་ནང་ལ་གང་བསགས་པའི་ལས་དེ་ཡིས་ག་བ་བྱས་བྱས་ཅིག་མ་གཏོགས། རང་གི་འདོད་པ་ཡོད་པ་ནང་བཞིན་ཅིག་འགྲོ་ཡག་གི་རང་དབང་དེ་ད་ལྟ་མེད་པ་རེད། དེ་ཡིན་ཙང་ང་རང་ཚོ་མི་ཚེ་གཅིག་གི་ནང་ལ་ཡ། སྡིག་པ་མང་བ་བྱས་འདུག་མི་དགེ་བ་མང་བ་བྱས་འདུག་དགེ་བ་མང་བ་བྱས་འདུག་ཞུ་དག་ཅིག་བཏང་གི་ཡིན་ན། ཕལ་ཆེར་མི་དགེ་བ་མང་བ་བྱས་ཡོད་པ་དེ་གཏན་འཁེལ་བ་རེད། དེ་ཙམ་དུ་མ་ཟད་པའི་ང་རང་ཚོ་དགེ་བ་ཕྲན་བུ་བསགས་པ་དེ་ཚོ་ཡང་མཚམས་རེ་རྒྱུ་བ་ཆ་ཚང་མེད་པ། ཀུན་སློང་ཡག་པོ་མེད་པ། མཚམས་རེ་དངོས་གཞི་ཆ་ཚང་བ་མེད་པ། མཚམས་རེ་བསྔོ་བ་དང་སྨོན་ལམ་མཇུག་གི་བྱ་བ་དེ་ཆ་ཚང་བ་མེད་པ་དེ་འདྲ་ཡིན་དུས་སྐབས་ལ་དགེ་བ་ཡོད་པ་དེ་ཚོ་ཡང་ ཁོང་ཁྲོ་ལ་སོགས་པ་དེ་འདྲ་སྐྱེས་པའི་སྐབས་ལ་ཉམས་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་ད་ལྟའི་ང་ཚོའི་གནས་སྟངས་དེ་ལ་བལྟས་པ་ཡིན་ན། སྐྱེ་བ་ཕྱི་མ་བདེ་འགྲོ་ལ་སྐྱེ་ཡག་གི་རེ་བ་དེ་ཆུང་ཆུང་རེད་པ་དང་། ངན་འགྲོ་ལ་སྐྱེ་ཡག་གི་ཉེན་ཁ་དེ་ཆེན་པོ་ཡོད་པའི་བཟོ་འདྲ་ཅིག་ཡོད་རེད། འདུག་སེ་ད་སྐྱེ་བ་ཕྱི་མ་བདེ་འགྲོ་ལྷ་མིའི་གོ་འཕང་ཐོབ་ཡག་གི་གདེང་ཚོད་ཅིག་མེད་པ་ཡིན་ན། ཨ་ནི་ངན་སོང་གི་སྡུག་བསྔལ་གྱི་འཇིགས་སྐྲག་དེ་རང་བཞིན་གྱིས་ཡོང་སྲིད་པ་ཅིག་རེད། སྐྱེ་བ་ཕྱི་མ་བདེ་འགྲོ་སྐྱེ་ཡག་གི་གདེང་ཚོད་ཅིག་ཡོད་པ་ཡིན་ན་ཡང་། ཐེངས་གཅིག་བདེ་འགྲོ་ལ་སྐྱེས་པ་ཡིན་ན་ཡང་ཡང་བསྐྱར་ངན་སོང་དུ་མི་འགྲོ་བའི་ངེས་པ་མེད་པ་རེད། དེ་འདྲ་ཡིན་ཙང་སྐྱེ་བ་ཕྱི་མའི་སྡུག་བསྔལ་དེ་ཚོ་ལས་སྐྱབས་ཡག་གི་ནུས་པ་དེ་རང་ཉིད་ལ་མེད་པ་རེད། དེ་ཡིན་ཙང་ཨ་ནི་སྐྱབས་སུ་འགྲོ་བའི་ཡུལ་ཅིག་བཙལ་དགོས་པ་རེད། འཇིགས་པ་ལས་སྐྱབས་མཁན། སྡུག་བསྔལ་ལས་སྐྱབས་མཁན་གྱི། ད་དེ་འདྲ་བའི་སྐྱབས་ཡོད་པའི་སྐྱབས་གནས་ག་རེ་ག་རེ་ཡོད་རེད་ཟེར་ན། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་ཡ་དེ། ད་འཁོར་བ་དང་ངན་སོང་གི་སྡུག་བསྔལ་ག་འདྲ་ཅིག་ཡིན་པ་ཡིན་ནའི་དེ་ལས་སྐྱབས་པའི་ནུས་པ་ཡོད་མཁན་གྱི་སྐྱབས་གནས་དེ་རེད། དེ་འདྲ་ཡིན་ཙང་ཨ་ནི་སྐྱབས་འགྲོ་བྱེད་དགོས་རེད། སྐྱབས་འགྲོ་བྱེད་ཡ་དེ་ནང་པའི་བསྟན་པ་ལ་ཞུགས་པའི་སྒོ་ལྟ་བུ་ཡིན། རང་གི་རྒྱུད་ལ་སྐྱབས་འགྲོ་སྐྱེས་སོང་ན་ཨ་ནི་ཁོ་ནང་པ་ཆགས་པ་རེད། བྱས་ཙང་སྐྱབས་འགྲོ་བྱེད་སྟངས་དེ་ཡི་ཐོག་མ་རང་གི་སྐྱེ་བ་ཕྱི་མ་ཕན་ཆད་ཀྱི་གནས་བབ་ལ་ཡ་འཇིགས་སྐྲག་སྐྱེ་བའི་འཇིགས་པ་གཅིག་དང་། འཇིགས་པ་དེ་ལས་སྐྱོབ་པའི་ནུས་པ་དེ་དཀོན་མཆོག་ལ་ཡོད་པ་ཡིད་ཆེས་པའི་སྒོ་ནས་ཡིད་ཆེས་ཅིག་བྱེད། ད་དཀོན་མཆོག་ཟེར་ཡ་དེ་ག་རེ་ལབ་དགོས་རེད་ཟེར་ན། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སངས་རྒྱས། སངས་རྒྱས་དཀོན་མཆོག་སངས་རྒྱས་དེས་བསྟན་པའི་ལམ་དང་འགོག་བདེན་བྱས་ཏེ་ཆོས་དཀོན་མཆོག་སངས་རྒྱས་དེའི་རྗེས་སུ་འཇུག་པའི་འཕགས་པའི་གང་ཟག་དང་། དེ་ནས་སོ་སོ་སྐྱེ་བོ་དགེ་འདུན་བཤད་གྲྭ་ཡན་ཆད་ལ་ཡ་དགེ་འདུན་དཀོན་མཆོག་ཟེར་འདུག་ཟེར་དགོས་པ་རེད། དེ་འདྲ་ཡིན་ཙང་སངས་རྒྱས་ལ་ཡ་སྐྱབས་སྟོན་པ་པོའི་འདུ་ཤེས། ཆོས་ལ་ཡ་སྐྱབས་དངོས་ཀྱི་འདུ་ཤེས། དགེ་འདུན་ལ་ཡ་སྐྱབས་སྒྲུབ་པའི་ཟླ་གྲོགས་སུ་མཐོང་བའི་འདུ་ཤེས་ཀྱི་སྒོ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡ་དེ་ད་ཆོས་ཀྱི་ཐོག་མ་ཟེར་ནས་མི་འདུག་སྐྱེ་བ་ཕྱི་མ་ཕན་ཆད་ཀྱི་དོན་སྒྲུབ་ཡ་གི་བྱ་བ་ད་གཙོ་བོ་རབ་དེ། དཀོན་མཆོག་གསུམ་ལ་ཡིད་ཆེས་པའི་སྒོ་ནས་སྐྱབས་འགྲོ་བྱེད་ཡ་དེ་ཆོས་ཀྱི་ཐོག་མ་རབ་དེ་རེད། ནད་པ་ཚབས་ཆེན་པོ་ཅིག་ན་ཚ་དྲག་དགོས་ཀྱི་ཡོད་པ་ཡིན་ན། ནད་པ་ཚབས་ཆེན་པོ་དེ་ན་ཚ་དྲག་ཡ་ལ་ཡ་མཐུན་རྐྱེན་གསུམ་དགོས་ཀྱི་ཡོད་རེད། སྨན་པ་ཡག་པོ་ཅིག་ན་ཚ་ག་རེ་རེད། ན་ཚ་དེའི་རྒྱུ་རྐྱེན་ག་རེ་རེད། སྨན་ག་འདྲ་ཞིག་ཟས་ན་ཕན་གྱི་རེད། དེ་ཚོ་ལམ་སྟོན་མཁན་གྱི་སྨན་པ་ཅིག་དགོས་ཀྱི་རེད། སྨན་པ་དེས་ནད་ལ་བརྟག་དཔྱད་བྱས་ནས་ཁྱེད་རང་གི་ན་ཚ་འདི་རེད། ན་ཚ་དེའི་རྒྱུ་རྐྱེན་འདི་འདྲ་ཞིག་རེད། དེ་ལ་ཡང་སྨན་དང་དཔྱད་འདི་འདྲ་ཞིག་བྱས་ན་ཕན་གྱི་རེད་ཟེར་ནས་ལབ་པའི་སྐབས་ལ། ཨ་ནི་སྨན་པ་དེས་སྤྲད་པའི་སྨན་དང་དཔྱད་དེ་བྱས་ཏེ་སོ་སོས་ཟ་དགོས། སྨན་ཡིན་ན་ཟ་དགོས་པ་རེད། སྤྱོད་ལམ་ཡིན་ན་རང་གིས་སྤྱད་དགོས་པ་རེད། དེ་མ་གཏོགས་སྨན་པ་གིས་ནད་པ་དེ་གི་ན་ཚ་དེ་ཕར་ལེན་འགྲོ་ཡ་གང་ཡོད་མ་རེད། སྨན་སྤྲད་ནས་དྲག་དགོས་ཡ་ཅིག་རེད། ད་ག་ནང་བཞིན་ནད་པ་ཚབས་ཆེན་པོ་དེ་སྨན་དུས་ཐོག་ལ་ཟ་ཡག་དང་། སྤྱོད་ལམ་ཡག་པོ་ཡོང་ཡག་གི་དོན་དག་ལ་ནད་གཡོག་ཡག་པོ་བྱེད་དགོས་པ་རེད། སྨན་པ་ཡག་པོ་བྱེད། སྨན་ཡག་པོ་བྱེད། ནད་གཡོག་ཡག་པོ་བྱེད་འགྲིག་སོང་ན་ཨ་ནི་ན་ཚ་ཚབས་ཆེན་པོ་ག་འདྲ་ཅིག་ནས་དྲག་ཡག་གི་རེ་བ་ཡོད་རེད། དེ་ནང་བཞིན་ང་ཚོ་འཁོར་བ་དང་ངན་སོང་གི་སྡུག་བསྔལ་གྱི་འཇིགས་སྐྲག་ཡོང་བའི་སྐབས་ལ། སངས་རྒྱས་ཀྱིས་སྡུག་བསྔལ་གྱི་རྒྱུ་ག་རེ་རེད། སྡུག་བསྔལ་དེ་སེལ་བའི་ཐབས་ག་རེ་རེད། དེ་ལམ་དེ་བསྟན་གྱི་ཡོད་རེད། ད་སྐྱབས་དངོས་དེ་སྡིག་པ་སྤོང་ཡག་དང་དགེ་བ་སྒྲུབ་ཡག་ལ་སོགས་པ་ལམ་ཉམས་སུ་ལེན་ཡག་དེ་སྨན་ཟ་བ་དེ་གཅིག་པ་རེད། དེ་སོ་སོའི་ཆོས་དཀོན་མཆོག་ཉམས་སུ་ལེན་ཡག་དེ་རེད། ཆོས་དཀོན་མཆོག་ཉམས་སུ་ལེན་པའི་སྐབས་ལ་ཡ། ཕྱིའི་ཁོར་ཡུག་དང་མཐུན་རྐྱེན་གྲོགས་ཡག་པོ་ཡོང་ཡག་གི་དོན་དག་ལ་གྲོགས་འཕགས་པའི་དགེ་འདུན་ཟེར་ནས། ད་སངས་རྒྱས་དེ་སྨན་པ་ལྟ་བུ། ཆོས་དེ་སྨན་ལྟ་བུ། དགེ་འདུན་དེ་ནད་གཡོག་ལྟ་བུ། འོ་དེ་འདྲའི་ཅིག་གི་འདུ་ཤེས་བྱས་ནས་སྐྱབས་སུ་འགྲོ་བ་ཡིན་ན་འཁོར་བ་དང་ངན་སོང་གི་སྡུག་བསྔལ་ཐམས་ཅད་ལས་གྲོལ་ཐུབ་ཀྱི་ཡོད་རེད། ད་གང་ལྟར་སྐྱབས་དངོས་དེ་ཆོས་རང་རེད། དེ་ནི་རང་གིས་ཉམས་སུ་ལེན་ཡ་རེད་མ་གཏོགས་སངས་རྒྱས་ཀྱིས་བགོ་བཤའ་རྒྱག་ཡ་གང་ཡང་མེད་རེད། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱངས་པའི་སྐབས་ལ། ཉམས་སུ་ལེན་པའི་སྐབས་ལ། དེའི་སྐབས་ཀྱི་ཆོས་དཀོན་མཆོག་དེ་ག་རེ་རེད་ལབ་པ་ཡིན་ན། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་རེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་དུས་སྐབས་ལ་ཡ། ལུས་ཀྱི་སྒོ་ནས་སྲོག་གཅོད་པ། མ་བྱིན་པར་ལེན་པ། འདོད་པ་ལ་ལོག་པར་གཡེམ་པ་གསུམ་སྤངས་པ་དེ། ལུས་ཀྱི་དགེ་བ་གསུམ། ངག་གི་སྒོ་ནས་རྫུན་དང་ཕྲ་མ་དང་ཚིག་རྩུབ་དང་ངག་འཁྱལ་གྱི་ངག་གི་མི་དགེ་བ་བཞི་སྤངས་པ། ཡིད་ཀྱི་སྒོ་ནས་བརྣབ་སེམས་གནོད་སེམས་ལོག་ལྟ་དེ་གསུམ་སྤངས་པས། ད་དགེ་བ་བཅུ་པོ་དེ་ལ་ཡ་སྐབས་འདིའི་ཉམས་ལེན་བྱེད་ཡག་གི་ཆོས་དཀོན་མཆོག་དངོས་དེ་འོ་འདུག་སེ་ཡིན་པ་རེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་ཡ་དེ། མི་དགེ་བཅུ་མི་བྱེད་པ་ཙམ་ལ་ཡ་ཟེར་གྱི་ཡོད་མ་རེད། མི་དགེ་བཅུ་ཡི་བྱ་བ་ལ་ཞུགས་པ་ཡིན་ན། རུང་གི་མ་རེད། སྡིག་པ་ཡོད་རེད། དེ་འདྲ་ཡིན་ཙང་ངས་མི་དགེ་བཅུ་འདི་སྤང་གི་ཡིན་བསམ་པའི་བསམ་བློའི་ནང་ལ་སྤོང་སེམས་སྐྱེས་པའི་ཐོག་ནས། ཨ་ནི་མི་དགེ་བཅུ་ལ་མི་འཇུག་པ་དེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་བ་རེད། དེ་མ་གཏོགས་གཞན་ང་ཚོ་ནམ་རྒྱུན་རྟག་པར་སྲོག་བཅད་ཀྱི་ཡོད་མ་རེད་པ། སྲོག་མ་བཅད་པ་ཙམ་གྱིས། སྲོག་གཅོད་སྤངས་པའི་ཚུལ་ཁྲིམས་དེ་རེག་གི་ཡོད་མ་རེད། ཚུལ་ཁྲིམས་ཟེར་ཡ་དེ་སྤོང་བའི་སེམས་པ་ཅིག་དགོས་པ་རེད། དཔེར་ན། ཁྲིམས་ཀྱི་ཐོག་ནས་བྱས་པ་ཡིན་ན་ཡང་ཡུལ་ཁྲིམས་ཀྱི་ནང་ལ་མི་བསད་ཡ་ལ་སོགས་པ་སྲོག་གཅོད་བྱས་ཆོག་གི་མ་རེད་པ། ད་དེ་ལ་བརྟེན་ནས་ཁྲིམས་ལ་གཞིགས་ནས་སྲོག་མི་གཅོད་པ་དེ་དགེ་བ་སྐད་ཆགས་ཀྱི་ཡོད་མ་རེད། སོ་སོའི་ཁྲིམས་ལ་མི་ཐུག་ཡག་གི་དོན་དག་ལ་སྲོག་མི་བཅད་པ་རེད། གཉིད་ཁུག་བསྡད་པའི་སྐབས་ལ་སྲོག་གས་བཅད་ཀྱི་ཡོད་མ་རེད་དེ། སྲོག་མི་གཅོད་པའི་དགེ་བ་གས་ཡོང་གི་ཡོད་མ་རེད། ཡིན་ནའི་བསམ་བློའི་ནང་ལ་གཞན་གྱི་སྲོག་ཟེར་ཡ་དེ། རང་གི་སྲོག་དང་གཞན་གྱི་སྲོག་གཅིག་པ་རེད། སྲོག་ཆགས་ག་འདྲ་ཞིག་ནས་སྲོག་ལ་གཅེས་པར་མི་འཛིན་མཁན་མེད་པ་རེད། དེ་འདྲ་ཡིན་ཙང་གཞན་གྱི་སྲོག་བཅད་ན་རུང་གི་མ་རེད་བསམ་པ་དང་། གཞན་ལ་དབང་བའི་རྫས་མ་བྱིན་བཞིན་དུ་རྐུ་མ་བརྐུས་ན་འགྲིག་གི་མ་རེད། དེ་ལ་སྡིག་པ་ཡོད་རེད། རྐུ་མ་མི་བརྐུ་བསམ་པ་དང་། འོ་ད་ག་ནང་བཞིན་རང་གི་ཁྲིམས་མཐུན་གྱི་ཁྱིམ་ཐབ་ལས་གཞན་པའི་འདོད་པ་ལ་ལོག་པར་གཡེང་བ་ཡིན་ན་ཨ་ནི་སྡིག་པ་ཡོད་རེད། དེ་བྱེད་ཀྱི་མེད་བསམ་པ། གཞན་རང་གཉིས་ཆ་ལོ། དམིགས་ཡུལ་ལ་བཞག་ནས་སྡིག་པ་འདི་བྱེད་དེ་ངས་བྱེད་ཀྱི་མེད་བསམ་པའི་འོ་འདི་འདྲས་ཀྱི་སྤོང་བའི་སེམས་པ་ཅིག་ང་ལ་ཡོད་པ་བྱས། ཨ་ནི་དངོས་སུ་བྱ་བ་ལ་ཞུགས་པའི་སྐབས་ལ་ཡ། ཐ་ན་ལམ་ཁ་ལ་གོམ་པ་བརྒྱབ་ནས་ཕྱིན་པའི་སྐབས་ལ་རྐང་པའི་འོག་ལ་འབུ་ལ་སོགས་པ་དེ་འདྲས་མི་ཤི་ཡག་གི་ཐབས་ཤེས་གཙོ་བོ་བྱེད་ཡག་དང་། ཨ་ནི་སྲོག་སྐྱོབ་མི་དགོས་པ་གཙོ་བོ་བྱེད་ཡག་ལ་སོགས་པ་འོ་འདི་འདྲས་ཀྱི་ཉམས་ལེན་བྱེད་ཡག་དེ་ལ་ཡ། སྤོང་བའི་སེམས་པ་དང་ལྡན་པའི་སྡིག་པ་དང་དགེ་བའི་རང་བཞིན་ངོ་ཤེས་པའི་ཐོག་ནས་སྡིག་པའི་བྱ་བ་ལ་མི་འཇུག་པའི་སྤོང་བའི་སེམས་པ་དང་ལྡན་པའི་ཐོག་ནས་སྤོང་བ་འདི་ལ་ཡ་ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་ལབ་དགོས་རེད། དེ་ཡིན་ཙང་ཉིན་ལན་གསུམ་མཚན་ལན་གསུམ་ཞོགས་ཀས་ལངས་པའི་སྐབས་ཉིན་གུང་དགོང་དག་དེ་ཚོ་ལ་ཡ་ངས་མི་དགེ་བཅུ་ལ་ཡ་མི་འཇུག་བསམ་པ། མི་དགེ་ད་བཅུ་དེ་རགས་པ་ཙམ་གྱི་རེད། དེ་དང་དེ་མཚུངས་པའི་གཞན་ལ་གནོད་པའི་བྱ་བ་ག་འདྲ་བྱས་ནས་མི་བྱེད་བསམ་པ་དེ་འདྲའི་གི་སྤོང་སེམས་ཡང་ཡང་བསྟེན་ནས་ཨ་ནི་ཚུལ་ཁྲིམས་སྲུང་ཡག་དེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་ལབ་དགོས་རེད། འོ་དེ་ལྟ་བུ་དེ་ད་སྐྱེས་བུ་ཆུང་ངུ་གི་ལམ་གྱི་རིམ་པ་དངོས་འདི་རེད། ད་དེ་འདྲས་ཀྱི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས། ད་མི་དགེ་བཅུ་པོ་དེ་རེ་རེ་ནས་ངོས་ཟིན་པ་བྱས་དེ་ཚོ་སྤང་བའི་ཚུལ་ཁྲིམས་ཡག་པོ་ཅིག་བསྲུངས་པ་ཡིན་ན། ད་སྐྱེ་བ་ཕྱི་མ་ངན་སོང་དུ་མ་འགྲོ་བ་བྱས། ལྷ་དང་མིའི་བདེ་འགྲོ་ར་ཅིག་ཐོབ་པའི་དབང་དུ་བྱས་པ་ཡིན་ན་ཡང་། དེ་ཙམ་གྱིས་ད་འགྲིག་གི་ཡོད་རེད་པས་ཟེར་ན། ཐེངས་གཅིག་བདེ་འགྲོ་ལ་སྐྱེས་པ་ཡིན་ན་ཡང་། ཡང་དེའི་སྐབས་ལ་སྡིག་པ་བསགས་ནས་སླར་ཡང་ངན་འགྲོ་ལ་འགྲོ་ཡག་གི་ཉེན་ཁ་དེ་ཡོད་ཡོད་པ་རེད་མ་གཏོགས། ཐེངས་གཅིག་བདེ་འགྲོ་སྐྱེས་པ་དེའི་རྗེས་ལ་ཡང་ག་དུས་ཡིན་ནའི་བདེ་འགྲོ་ལ་སྐྱེ་སྐྱེ་བ་བྱས་ནས་འགྲོ་གི་ཡོད་མ་རེད། གང་ཡིན་ཟེར་ན། བདེ་འགྲོ་དང་ངན་འགྲོ་ཟེར་ཡ་དེ་ལས་བསགས་སྟངས་ཀྱི་ཐོག་ནས་འགྲོ་ཡ་ཅིག་ཡིན་པ་ཡིན་ཙང་། སངས་རྒྱས་ཀྱིས་དགེ་སློང་ཚོ་ལ་ཡ་བཀའ་གནང་ཡ་ལ། བདེ་འགྲོ་ནས་ངན་འགྲོ་ལ་འགྲོ་མཁན་དང་། ངན་འགྲོ་ནས་ངན་འགྲོ་ལ་འགྲོ་མཁན་དེ་ས་གཞི་གི་རྡུལ་ནང་བཞིན་མང་པོ་ཞེ་དྲག་རེད། ངན་འགྲོ་ནས་བདེ་འགྲོ་ལ་འགྲོ་མཁན་དང་། བདེ་འགྲོ་ནས་བདེ་འགྲོ་ལ་འགྲོ་མཁན་དེ་སངས་རྒྱས་ཀྱི་ཕྱག་གི་རྩེ་ལ་ཡོད་པའི་རྡུལ་ནང་བཞིན་ཉུང་ཉུང་རེད། འདུག་གསུངས་པ་རེད། དེ་ག་རེ་རེད་ཟེར་ན། ང་ཚོས་ག་དུས་ཡིན་ནའི་ཉོན་མོངས་པའི་གཞན་དབང་དུ་སོང་བའི་དབང་གིས་མི་དགེ་བའི་བྱ་བ་དེ་ཞར་དང་ཞོར་ལ་སླེབས་ཡོང་གི་ཡོད་རེད། དགེ་བའི་བྱ་བ་དེ་འབད་རྩོལ་བྱས་ནས་མ་གཏོགས་རང་བཞིན་གྱིས་ཡོང་ཁག་པོ་ཅིག་རེད། དེ་འདྲ་ཡིན་ཙང་གནས་སྐབས་བདེ་འགྲོའི་གོ་འཕང་ཅིག་ཐོབ་པ་ཡིན་ན་ཡང་སླར་ཡང་ངན་འགྲོ་ལ་མི་འགྲོ་བའི་ ངེས་པ་མེད་པ་ཡིན་ཙང་། ད་སྐྱེ་བ་གཏན་དུ་ངན་འགྲོ་ལ་འགྲོ་མི་དགོས་ཡག་གི་བསམ་བློ་ཅིག་མ་བཏང་པ་ཐབས་མེད་པ་རེད། གལ་སྲིད་ཚེ་འདི་ལ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་སོགས་པ་ཡག་པོ་ཅིག་བསྲུངས་ནས། སྐྱེ་བ་ཕྱི་མ་བདེ་འགྲོའི་ལུས་རྟེན་ཅིག་ཐོབ་པའི་དབང་དུ་བཏང་པ་ཡིན་ན་ཡང་། བདེ་འགྲོའི་ལུས་རྟེན་ལ་ཡང་སྡུག་བསྔལ་མང་བ་མ་གཏོགས་བདེ་བ་ཡོད་མ་རེད། བདེ་བ་ང་རང་ཚོ་བདེ་བ་ཡིན་པ་མངོན་པ་དེ་ཚོ་ཡང་འགྱུར་བའི་སྡུག་བསྔལ་ཐ་མ་དེ་མི་རྟག་པའི་རང་བཞིན་ཅན་མེད་པ་ཆགས་འགྲོ་གི་ཡོད་པ་ཡིན་ཙང་། བདེ་བ་དེ་སྡུག་བསྔལ་གྱི་རང་བཞིན་དུ་འགྱུར་འགྲོ་ཡ་ཅིག་རེད། དེ་འདྲ་ཡིན་ཙང་འཁོར་བ་ལས་མ་ཐར་ཕྱིན་ཆད་ལ་སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། མི་འདོད་པ་དང་འཕྲད་པའི་སྡུག་བསྔལ། འདོད་པའི་དངོས་པོ་བཙལ་ཀྱང་མི་རྙེད་པའི་སྡུག་བསྔལ། མདོར་ན་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་ལས་དང་ཉོན་མོངས་པའི་གཞན་དབང་ལ་སོང་བ་ཡིན་ཙང་རང་དབང་མེད་པའི་སྡུག་བསྔལ། འོ་དེ་འདྲ་ཞིག་ད་ཡིན་ཙང་གང་ལྟར་ལས་དང་ཉོན་མོངས་པའི་འཆིང་བའི་འོག་ལ་ཡོད་པའི་འཁོར་བ་འདི་ལས་མ་ཐར་ཕྱིན་ཆད་ལ་སྡུག་བསྔལ་གྱི་ཐབས་མེད་པ་ཡིན་དུས་སྐབས་ལ་འཁོར་བ་ལས་ཐར་ཡག་གི་ཐབས་ཤིག་བྱེད་དགོས་ཡ་དེ། ཨ་ནི་མི་ལུས་ཐོབ་པའི་ནང་ལ་བྱེད་ཐུབ་ཡག་གི་བྱ་བ་ཅིག་དང་བྱེད་དགོས་ཡག་གི་བྱ་བ་ཅིག་ད་དེ་འདྲའི་གི་བསམ་བློ་བཏང་ཡག་དེ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པར་བློ་སྦྱང་ཚུལ་དེ་ཡིན་པ་རེད། ད་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱངས་ནས་ཉམས་སུ་ལེན་པའི་སྐབས་ལ་འཇིགས་པ་ཆེ་ས་དེ་ངན་སོང་ཙམ་མ་ཡིན་པ། འཁོར་བའི་གནས་ཐམས་ཅད་ལ་འཇིགས་པ་སྐྱེ། དེ་འདྲ་བའི་འཁོར་བའི་གནས་ཐམས་ཅད་ཀྱི་འཇིགས་པ་དེ་ལས་སྐྱོབ་པའི་ནུས་པ་དེ་དཀོན་མཆོག་གསུམ་ལ་ཡོད་པ་ཡིད་ཆེས། ཡང་དེ་འདྲ་བྱས་ནས་ཨ་ནི་འཁོར་བའི་འཇིགས་པ་ལས་གྲོལ་བའི་ཆེད་དུ། ལས་དང་ཉོན་མོངས་པའི་གཞན་དབང་ལས་གྲོལ་བའི་ཆེད་དུ་སྐྱབས་འགྲོ་བྱེད་ཡ་དེ་སྐྱེས་བུ་འབྲིང་གི་སྐྱབས་འགྲོ་བྱེད་སྟངས་དེ་རེད། འཁོར་བ་ལ་ཡང་མཐའ་མེད་པ། སྐྱེ་བ་ནས་སྐྱེ་བར་བརྒྱུད་དེ་འཁོར་བའི་སྡུག་བསྔལ་མྱོང་དགོས་ཡ་དེ་ག་རེ་བྱས་པ་རེད་ཟེར་ལབ་པ་ཡིན་ན། ལས་བསགས་པའི་དབང་གིས་བྱས་པ་རེད། ལས་དགེ་བ་བསགས་པ་ལ་བརྟེན་ནས་བདེ་འགྲོར་སྐྱེ་བ། ལས་མི་དགེ་བ་བསགས་པ་ལ་བརྟེན་ནས་ངན་འགྲོར་སྐྱེ་བ། གང་ལྟར་ལས་ཅིག་བསགས་ཕྱིན་ཆད་ལ་ཡ་ལས་དེའི་འབྲས་བུར་གྱུར་པའི་སྐྱེ་བ་ཅིག་ལེན་དགོས་པ་རེད། དེ་འདྲ་བའི་ལས་དེ་ག་རེ་བྱས་ནས་བསགས་དགོས་པ་རེད་ཟེར་ན། ཉོན་མོངས་པའི་དབང་གིས། བསམ་བློའི་ནང་ལོགས་ལ་ཉོན་མོངས་ཡོད་པ་ཡིན་ཙང་ཉོན་མོངས་པའི་དབང་གིས་ལས་བསགས་དགོས་པ་རེད། ད་ཉོན་མོངས་ལ་སྤྱིར་བཏང་དབྱེ་བ་མང་པོ་ཡོད་རེད་དེ། རགས་པ་ཙམ་བསྡུས་པ་ཡིན་ན། འདོད་ཆགས། ཞེ་སྡང་། གཏི་མུག་བྱས་ནས་ཉོན་མོངས་གསུམ་དེ་རེད། ད་གང་ལྟར་དངོས་པོ་འགའ་ཤས་ལ་ཡ་ཆགས་པའི་བསམ་པ། དངོས་པོ་འགའ་ཤས་ལ་ཡ་སྡང་བའི་བསམ་པ། ཆགས་སྡང་གི་བསམ་པ་གཉིས་པོ་དེ་ད་ཉོན་མོངས་གཙོ་བོ་རབ་དེ་རེད། དེ་འདྲ་བའི་ཆགས་སྡང་གི་བསམ་པའི་ཉོན་མོངས་དེ་ག་རེ་བྱས་ནས་ཡོང་དགོས་རེད་ཟེར་ན། གཏི་མུག་གི་དབང་གིས། བདག་འཛིན་མ་རིག་པའི་དབང་གིས། བདག་འཛིན་མ་རིག་པ་ཟེར་ཡ་དེ་དངོས་པོའི་གནས་ལུགས་ག་འདྲས་ཅིག་ཡོད་པ། དཔེར་ན་ང་ཟེར་ཡ་དེ་ག་འདྲས་ཅིག་ཡོད་པ་མ་ཤེས་པ་བྱས། དེ་ལ་ཡང་ང་ཚུགས་ཐོག་ཏུ་གྲུབ་པའམ་རང་ངོས་ནས་གྲུབ་པ་སྒྲོ་བཏགས་ནས་འཛིན་པའི་བློ་གཅིག་ཕྱིའི་དངོས་པོ་ཅིག་ཡིན་པ་ཡིན་ནའི་ཕྱིའི་དངོས་པོ་དེ་གང་ལ་ཡང་མ་ལྟོས་པ་རང་ངོས་ནས་ཡོད་པར་གྲུབ་པ་འཛིན་པའི་བློ་གཅིག་འོ་དེ་འདྲ་བའི་མ་རིག་པའི་བློ་ལ་བརྟེན་ནས། ཡང་མིན་ན་ཆགས་པ་བྱེད་དགོས་པ་རེད། ཡང་མིན་ན་སྡང་བ་བྱེད་དགོས་པ་རེད། དེ་འདྲ་བའི་ཆགས་སྡང་གི་བློ་ལ་བརྟེན་ནས་ལས་བསགས་དགོས་པ་རེད། དེ་ལ་བརྟེན་ནས་འཁོར་བ་ཨ་ནི་དཔེ་མཐའ་མེད་པ་ཅིག་འཁོར་འགྲོ་བ་རེད། དེ་འདྲ་ཡིན་དུས་སྐབས་ལ་དེ་འདྲ་བའི་འཁོར་བ་དེ་ཡང་ཡང་སྐྱེ་བ་ལེན་མི་དགོས་པ་ལས་མི་བསགས་པ་དེ་ག་འདྲས་བྱས་ནས་བྱེད་དགོས་ཟེར་ན། ཉོན་མོངས་དེ་སྤང་དགོས་པ་རེད། ཉོན་མོངས་སྤང་ཡག་ལ་ཡ་ཉོན་མོངས་ཀྱི་རྩ་བ་བདག་འཛིན་མ་རིག་པ་དེ་སྤང་དགོས་པ་རེད། ད་བདག་འཛིན་མ་རིག་པ་སྤང་ཡག་གི་ཐབས་ཤེས་བྱེད་ཡག་དེ་ད་སྐྱེས་བུ་འབྲིང་གི་ཉམས་ལེན་དེ་རེད། སྐྱེས་བུ་འབྲིང་གི་ལམ་གྱི་ད་ཐོབ་བྱ་གཙོ་བོ་ར་བ་དེ་འཁོར་བ་ལས་གྲོལ་བའི་ཐར་པ་དེ་རེད། འཁོར་བ་ལས་གྲོལ་བའི་ཐར་པ་ཐོབ་པའི་ཐབས་དེ་བདག་འཛིན་མ་རིག་པ་སྤང་དགོས་པ་རེད། བདག་འཛིན་མ་རིག་པ་སྤངས་པའི་དངོས་གཉེན་དེ་བདག་མེད་རྟོགས་པའི་ཤེས་རབ་དེ་རེད། བདག་མེད་རྟོགས་པའི་ཤེས་རབ་དེ་ལ་ཡང་ཤེས་རབ་ཀྱི་བསླབ་པ་ཟེར་ལབ་དགོས་རེད། དེ་འདྲ་བའི་བདག་མེད་རྟོགས་པའི་ཤེས་རབ་རང་གི་རྒྱུད་ལ་སྐྱེད་པར་བྱེད་པ་ལ་ཡང་། སེམས་རྩེ་གཅིག་པའི་བསམ་གཏན་དེ་དགོས་པ་རེད། ཞི་གནས་དགོས་པ་རེད། བྱས་ཙང་དེ་འདྲ་བའི་ཞི་གནས་སྒྲུབ་པའི་ལམ་དེ་ལ་ཨ་ནི་བསམ་གཏན་གྱི་བསླབ་པ་ཟེར་དགོས་པ་རེད། ཏིང་ངེ་འཛིན་གྱི་བསླབ་པ། དེ་འདྲ་བའི་ཏིང་ངེ་འཛིན་གྱི་བསླབ་པ་དེ་རང་གི་རྒྱུད་ལ་སྐྱེད་པར་བྱེད་པ་ལ་ཡང་ཚུལ་ཁྲིམས་ཀྱི་བསླབ་པ་ཅིག་ངེས་པར་དུ་དགོས་པ་རེད། བྱས་ཙང་ཐོག་མ་ཚུལ་ཁྲིམས་ཀྱི་བསླབ་པ། དགེ་སློང་ཡིན་ན་ཁྲིམས་253ལ་སོགས་པ་ དགེ་སློང་མ་ཡིན་ན་དེ་དང་མཚུངས་པའི་དགེ་སློང་མའི་བསྲུང་བྱ། ཁྱིམ་པ་ཡིན་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་སོགས་པ་ཚུལ་ཁྲིམས་ཀྱི་བསླབ་པ་ལ་བསླབ། ཚུལ་ཁྲིམས་ཀྱི་བསླབ་པ་ལ་བརྟེན་ནས་ཨ་ནི་བསམ་གཏན་གྱི་བསླབ་པ་སྒྲུབ། སེམས་རྩེ་གཅིག་པའི་ཏིང་ངེ་འཛིན་སྒྲུབ། ད་སེམས་རྩེ་གཅིག་པའི་ཏིང་ངེ་འཛིན་དེ་ལ་བརྟེན་ནས་ཤེས་རབ་ཀྱི་བསླབ་པ་རྒྱུད་ལ་སྐྱེས་ནས་ཨ་ནི་དེའི་འཁོར་བའི་རྩ་བ་མ་རིག་པ་དེ་འཇོམས་ནུས་པ་རེད། ད་དེ་འདྲ་བའི་བསླབ་པ་གསུམ་གྱི་ཉམས་ལེན་དེ་སྐྱེས་བུ་འབྲིང་གི་ཆོས་དཀོན་མཆོག་དངོས་འམ་སྐྱེས་བུ་འབྲིང་གི་ཉམས་ལེན་གཙོ་བོ་འདུག་ཟེར་བཤད་དགོས་པ་རེད། བསླབ་པ་གསུམ་གྱི་ཉམས་ལེན་ལ་བརྟེན་ནས་རང་ཉིད་འཁོར་བ་ལས་བསྒྲལ་བའི་ཐར་པ་ཙམ་ཅིག་ཐོབ་པ་ཡིན་ན་ཡང་། སེམས་ཅན་གཞན་པ་ཚོ་འཁོར་བ་ལས་སྒྲོལ་བའི་ཐབས་མ་བྱས་པ་བྱས་ནས་རང་དོན་གཅིག་པུ་བསྒྲུབས་པ་ཡིན་ན། ད་དེ་མ་རབས་དང་ཐ་ཆད་ཀྱི་བཟོ་འདྲ་ཆགས་དགོས་པ་རེད། སེམས་ཅན་འདི་དག་ཐམས་ཅད་ཁམས་གསུམ་འཁོར་བའི་ནང་ལ་འཁྱམས་བསྡད་པའི་སེམས་ཅན་འདི་ཚོ་ཚང་མ་ལ་ཕྱོགས་གཅིག་ནས་བསམ་བློ་བཏང་པ་ཡིན་ན། སྐྱེ་བ་མང་པོའི་ནང་ལ་རང་གི་གཉེན་དང་ཕ་དང་མ་ལ་སོགས་པ་བྱས་མྱོང་བ་ཤ་སྟག་ཅིག་ཆགས་ནས་སེམས་ཅན་འདི་ཚོ་རང་ལ་དྲིན་ཆེ་བ་ཆགས་དགོས་པ་རེད། དེ་ཙམ་དུ་མ་ཟད་པའི་སྤྱིར་སེམས་ཅན་གྱི་དྲིན་འདི་ང་རང་སྲོག་ཆགས་ཅིག་ཡིན་ཕྱིན་ཆད་ལ་ཕན་ཚུན་གཅིག་གིས་གཅིག་ལ་བརྟེན་ནས་གནས་པ་ཤ་སྟག་ཅིག་ཡིན་ཙང་། ང་རང་ཚོས་འདོད་དོན་ཆུང་ཆུང་ཅིག་ཡིན་ན་ཡང་ཚེ་འདིའི་འཚོ་བ་ཙམ་ཅིག་ཡིན་པ་ཡིན་ན་ཡང་། མ་གྱུར་སེམས་ཅན་ཡོངས་སུ་རྫོགས་པ་ལ་མ་བརྟེན་པ་ཅིག་གིས་རང་གཅིག་པུས་འཚོ་ཐུབ་ཐབས་ཡོད་མ་རེད། དེ་འདྲ་ཡིན་ཙང་སེམས་ཅན་དང་རང་གི་བར་ལ་ཡ་ཁྱད་པར་མེད་པ། རང་དང་གཞན་མཉམ་པ། རང་དང་གཞན་མཉམ་པ་ཙམ་དུ་མ་ཟད་པའི་རང་དེ་གང་ཟག་གཅིག་རེད། གཞན་དེ་ཧ་ཅང་མང་པོ་རེད། དེ་ཡིན་ཙང་མང་ཉུང་གི་ཆ་ནས་བྱས་པ་ཡིན་ན་རང་ལས་གཞན་གཙོ་ཆེ་བ། དེ་འདྲ་སོང་བ་ཡིན་ཙང་སེམས་ཅན་ཐམས་ཅད་འཁོར་བ་ལས་སྒྲོལ་བའི་ཐབས་ཅིག་ད་ལྟ་ང་རང་བླང་དོར་གྱི་གནས་ཕྲན་བུ་ཤེས། ཆོས་བྱེད་ཡག་གི་ནུས་པ་ཡོད་པའི་སྐབས་དེ་ལ་ཡ་སེམས་ཅན་ཐམས་ཅད་ཀྱི་དོན་ཅིག་སྒྲུབ་དགོས་འདུག་བསམ་པའི་བསམ་པ་སྐྱེ་ཡག་དེ། རང་ཉིད་འཁོར་བའི་སྡུག་བསྔལ་གྱིས་མནར་བ་ནང་བཞིན་སེམས་ཅན་གཞན་པ་ཡང་འཁོར་བའི་སྡུག་བསྔལ་གྱིས་མནར་བ་ཡིན་པ་དེ་ཧ་གོ་བ་བྱས་ནས། དེའི་ཐོག་ལ་སྙིང་རྗེ་གི་བསམ་པ་སྐྱེ་ཡག་དེ་ད་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པའི་འགོ་འཛུགས་དེ་རེད། རང་ལས་གཞན་གཙོ་ཆེ་བ་དང་། རང་སྡུག་བསྔལ་གྱིས་མནར་བ་ནང་བཞིན་སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་མནར་བ་ལ་དམིགས་པའི་བརྩེ་བ་སྙིང་རྗེ་ཆེན་པོའི་བློ་གཅིག་སྐྱེས་སོང་ན། ཨ་ནི་གཞན་དོན་སྒྲུབ་ཡག་གི་བསམ་བློ་གཅིག་ལྷག་བསམ་ཟེར་ཡག་དེ་ངེས་པར་དུ་སྐྱེ་ཡོང་གི་རེད། གཞན་དོན་སྒྲུབ་པའི་ལྷག་བསམ་སྐྱེ་བའི་སྐབས་ལ་ཡ། ཨ་ནི་ད་ལྟ་ང་རང་ཚོས་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་ཐུབ་ཀྱི་རེད་པས་ཟེར་ལབ་ན་སྒྲུབ་ཐུབ་ཡག་ཡོད་མ་རེད། སེམས་ཅན་གྱི་ཁམས་དང་བསམ་པ་དང་བག་ལ་ཉལ་མི་འདྲ་བ་སྣ་ཚོགས་ཡིན་ཙང་། སེམས་ཅན་སོ་སོའི་ཁམས་དང་བསྟུན་པའི་གཞན་དོན་སྒྲུབ་པ་ལ་ཡ། ཐམས་ཅད་མཁྱེན་པའི་ཡེ་ཤེས། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས། སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་སེམས་ཅན་ཐམས་ཅད་དོན་བྱེད་རྒྱུ་ཕར་བཞག་ནས་སེམས་ཅན་གཅིག་གི་དོན་ཡང་རྫོགས་པ་ཡང་བྱེད་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་གཞན་དོན་སྒྲུབ་པ་དེ་དམིགས་ཡུལ་ལ་བཟུང་ནས་གཞན་དོན་སྒྲུབ་པའི་ཡན་ལག་ལ་ཡ་སངས་རྒྱས་ཀྱི་གོ་འཕང་ཅིག་ངེས་པར་དུ་ངས་ཐོབ་པར་བྱ་གི་ཡིན། དེའི་ཆེད་དུ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་བསགས་ཀྱི་ཡིན་བསམ་པའི་བློ་དེ་ལ་ཡ་བྱང་ཆུབ་ཀྱི་སེམས་ཟེར་ལབ་དགོས་རེད། གཞན་དོན་སྒྲུབ་པའི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ་པའི་བྱང་ཆུབ་ཀྱི་སེམས་ཅིག་རྒྱུད་ལ་སྐྱེས་སོང་ན་སྐྱེས་བུ་ཆེན་པོའི་ལམ་ལ་ཞུགས་པ་རེད། ད་ལྟ་སྐྱེས་བུ་ཆེན་པོའི་ལམ་གྱི་ཉམས་ལེན་གྱི་དངོས་གཞི་ར་བོ་དེ་ཆགས་དགོས་རེད། དེ་འདྲ་བའི་ནི་སངས་རྒྱས་ཀྱི་གོ་འཕང་སྒྲུབ་པར་བྱེད་པ་ལ་ཡ་བྱང་ཆུབ་ཀྱི་སེམས་སྐྱེས་པའི་རྗེས་ལ། ད་ཕ་རོལ་ཕྱིན་པ་དྲུག་གི་ཉམས་ལེན་ཟེར་ཡ་དེ་བྱེད་དགོས་རེད། སྦྱིན་པའི་ཕ་རོལ་ཏུ་ཕྱིན་པ། ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ། བཟོད་པའི་ཕ་རོལ་ཏུ་ཕྱིན་པ། བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ། བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། ད་སྦྱིན་པ་ཟེར་ཡ་དེ་རང་གི་ལོངས་སྤྱོད་ལ་ཞེན་ཆགས་མེད་པར་གཞན་ལ་གཏོང་བའི་བློ་སྐྱེས་པ། ད་ག་ནང་བཞིན་ཚུལ་ཁྲིམས་ཟེར་ཡ་དེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཀྱི་གཙོ་བོར་གྱུར་པའི་ཨ་ནི་བསྲུང་བྱའི་ཚུལ་ཁྲིམས་དེ་བཅས་ལ་ཡང་ཡང་སྲུང་ཡག་གི་བསམ་བློ་སྐྱེས་པ། ཨ་ནི་བཟོད་པ་ཟེར་ཡ་དེ་གཞན་གྱིས་གནོད་པ་བྱེད་པ་ལ་ཡ་མི་བཟོད་པ་མི་བྱེད་ཡ་དང་། དེ་ནས་སྡུག་བསྔལ་དང་ལེན་གྱི་བཟོད་པ། དེ་ནས་བརྩོན་འགྲུས་ཟེར་ཡ་དེ་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ལ་ཡ་བསྐལ་པ་མང་པོ་དཀའ་ལས་རྒྱག་དགོས་བྱུང་ནའང་རྒྱབ་ཐུབ་སྙམ་པའི་བློ་ཡི་ནུས་པ་སྐྱེ་ཡ། དེའི་རྗེས་ལ་ཡ་བསམ་གཏན་དེ་ཞི་གནས་ཀྱི་རང་བཞིན། ཤེས་རབ་དེ་ལྷག་མཐོང་གི་རང་བཞིན། འོ་དེ་རྗེས་ལ་ཉམས་ལེན་བྱས་པ་ཡིན་ན་ཨ་ནི་སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་ཐག་མི་རིང་བ་ལས་སླ་པོ་ཞིག་ཐོབ་ཐུབ་ཡ་ཅིག་གི་གོ་སྐབས་ཡོད་ཀྱི་རེད། ད་དེའི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཉམས་སུ་ལེན་ཚུལ་ད་རགས་པ་ཙམ་གྱིས་ས་བཅད་ཙམ་གྱིས་བཤད་པ་ཡིན་ན་དེ་འདྲའི་རབ་ཅིག་རེད། ད་གཙོ་བོ་ང་རང་ཚོ་ལས་དང་པོ་བ། དེ་ནས་མི་ཚེ་གི་དྲི་བ་ཚ་པོ་དེ་འདྲའི་ནང་ལ་ཡོད་མཁན་བཅས་དེ་ཞེ་པོ་ཅིག་གིས་ཆོས་ལ་ཉམས་ལེན་བྱེད་ཡག་གི་ཐོག་ལ་དུས་ཚོད་བཏང་ཡག་དང་། བསམ་བློ་བཏང་ཡག་དུས་ཚོད་ཉུང་ཉུང་ཡིན་གྱི་རེད། ཡིན་ན་ཡང་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཟེར་ཡ་དེ་གཅིག་བྱས་ན་རྒྱ་ཆེན་པོ་རེད། དེ་ཡང་གཙོ་བསྡུས་བསྡུས་བྱས་པ་ཡིན་ན་མདོར་བསྡུས་བསྡུས་བྱས་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ལམ་རིམ་གྱི་གཞུང་ཆེ་ཆུང་གང་ཡང་རུང་བ་གཅིག་གིས་སོ་སོའི་སློབ་སྦྱོང་བྱེད་ཡག་གི་སློབ་ཚན་ལ་བཞག་ནས་ཨ་ནི་ག་ལེ་ག་ལེ་ཚུར་ཀློག་ཨ་ནི་དེའི་རིམ་པ་བྱས་ཏེ་བློ་ལ་ངེས་པ་བྱས་ཨ་ནི་དེ་ཉམས་ལེན་ལ་འཁེལ་ཐུབ་པ་ཅིག་ཡོང་གི་འདུག་པས། བལྟས་པ་ཡིན་ན་ཏན་ཏན་མི་ཚེ་དོན་དང་ལྡན་པ་ཅིག་ཡོང་ཐུབ་ཀྱི་རེད་བསམ་གྱི་འདུག་རབ་ཏུ་བྱུང་བ་ཡིན་ན་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། ཨ་ནི་རབ་ཏུ་བྱུང་བའི་བྱ་བ་དེ་ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་ཟེར་བྱས་སློབ་སྦྱོང་བྱ་ཡ་དང་སྒོམ་བྱ་ཡ་དེ་གཉིས་མ་གཏོགས་ལས་ཀ་གང་ཡང་མེད་དུས་སྐབས་ལ་མི་ཚེ་གི་དུས་ཚོད་ཆ་ཚང་ཆོས་ཉམས་ལེན་གྱི་ཐོག་ལ་བཏང་ཐུབ་ཡ་ཡོད་རེད། ཡིན་ན་ཡང་ཁྱིམ་པ་རང་གི་ནང་གི་འཚོ་ཐབས་ཀྱི་འགན་ཡོད་མཁན། སྤྱི་ཚོགས་ཀྱི་འགན་ཡོད་མཁན་དེ་ཚོའི་རིགས་དེ་ཨ་ནི་དངོས་གནས་སྒོམ་རྒྱབ་ཡ་དང་ཆོས་བྱེད་ཡ་གི་དུས་ཚོད་དེ་ཏོག་ཙམ་དཀོན་པོ་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་གང་ལྟར་སོ་སོས་ཉིན་ཞག་ཕྲུགས་གཅིག་གི་ལས་དོན་ག་འདྲ་ཅིག་བྱས་པ་ཡིན་ན་ཡང་ལས་ཀ་དེ་ཚོ་ཆོས་ལ་འགྲོ་ཡག་ཅིག་གི་ཐབས་ཤེས་བྱེད་ཐུབ་པ་ཡིན་ན། ཨ་ནི་གཅིག་གི་ལྷ་ཁང་ནང་ལ་བསྡད་ནས་སྒོམ་རྒྱག་ཡག་གི་དུས་ཚོད་མ་བྱུང་བ་ཡིན་ན་ཡང་། རང་གི་རྒྱུན་ལྡན་གྱི་བྱ་བ་དེ་བྱས་ཏེ་ཆོས་དང་མཐུན་པ་ཅིག་བྱེད་ཐུབ་པ་ཡིན་ན། དེའི་ཐོག་ནས་ཨ་ནི་མི་ཚེ་དོན་ལྡན་ཡོང་ཡག་གི་གོ་སྐབས་ཏན་ཏན་ཡོད་རེད། ཁྱིམ་པ་ཅིག་ཡིན་པ་ཡིན་ནའི་ཞོགས་ཀས་གཉིད་སད་ནས་ཡར་ལངས་པ་དང་། སངས་རྒྱས་དང་ཆོས་དང་དགེ་འདུན་གྱི་མཚན་དྲན་པ་བྱེད། སྐྱབས་འགྲོ་ངག་ནས་འདོན། ད་ད་རིང་གི་ཉི་མ་དེ་སྡིག་པ་གང་ཉུང་ཉུང་དགེ་བ་གང་མང་མང་ཅིག་བྱེད་ཡག་གཞན་ལ་ག་ཚོད་ཕན་ཕན་གཞན་ལ་གནོད་པ་རྩ་ནས་མེད་པ་ཅིག་བྱེད་ཡག་དེ་འདྲས་ཀྱི་བསམ་བློ་འདུན་པ་རབ་ཤུགས་ཆེན་པོ་ཅིག་བཏང་ཐུབ་ན་ཡག་པོ་ཡོད་རེད། དེ་ནས་ཁྲུས་རྒྱབ་པའི་སྐབས་ལ་ཡིན་ནའི་རེད། དུག་ལོག་གོན་པའི་སྐབས་ལ་ཡིན་ནའི་རེད། བསམ་བློ་ནང་ལ་འདོད་ཆགས་ཞེ་སྡང་གི་བློ་ག་ཚོད་ཉུང་ཉུང་། སྙིང་རྗེ་དང་བྱམས་པ་ལ་སོགས་པའི་བློ་ག་ཚོད་མང་མང་ཡོང་ཡག་དང་། ཨ་ནི་ངག་ནས་སོ་སོའི་ནམ་རྒྱུན་སྔགས་རབ་ག་རེ་འདོན་གྱི་ཡོད་ན། ཁ་འདོན་ག་རེ་འདོན་གྱི་ཡོད་ན། དེ་ཚོའི་ངག་ནས་སྐྱོར་ཡག་དེ་ནས་བསམ་བློའི་ནང་ལོགས་ལ་ཡ་སྙིང་རྗེ་དང་གཞན་ཕན་གྱི་བསམ་བློ་ག་ཚོད་ཐུབ་ཐུབ་སྒོམ་ཡག་དེ་བྱས་ཏེ། སྐྱིལ་ཀྲུང་བསྒྲིགས་ནས་ཙོག་ཙོག་བྱས་མ་བསྡད་པ་ཡིན་ན་ཡང་། ལས་ཀ་བྱེད་ཀྱི་བྱེད་ཀྱི། དུག་ལོག་གོན་གྱི་གོན་གྱི། མོ་ཊ་བཏང་གི་བཏང་གི་ལས་བསམ་བློ་དེ་བཟང་པོ་ཅིག་གི་ཕྱོགས་ལ་དང་འཚེ་བ་མེད་པའི་ཕྱོགས་ལ་ཁྲིད་ཐུབ་ཡག་དེ་བྱེད་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་དེ་རང་གིས་རང་ལ་ཡ་དྲན་པ་དང་ཤེས་བཞིན་བསྟེན་ནས། མི་དགེ་བའི་བསམ་པ་གང་ཉུང་ཉུང་བྱེད་ཡག་དང་དགེ་བའི་བསམ་པ་གང་ཉུང་ཉུང་གང་མང་མང་བྱེད་ཡག་གི་ཐབས་ཤེས་བྱས་ན་ཡག་པོ་ཡོད་རེད། དེ་ནས་ལྷ་ཁང་གི་མདུན་ལ་སླེབས་པའི་སྐབས་ལ་ཡིན་ནའི་རེད། ལམ་ཁ་ཅིག་ལ་ཡིན་ནའི་རེད། སངས་རྒྱས་ཀྱི་སྐུ་གཟུགས་དང་། དེ་ནས་ལྷ་ལ་སོགས་པ་དེ་འདྲས་ཡི་དམ་གྱི་ལྷ་ཡི་སྐུ་གཟུགས་ལ་སོགས་པ་དེ་འདྲས་མཇལ་བའི་སྐབས་ལ། ཨ་ནི་གུས་པ་བྱས་ནས་མགོ་སྒུར་སྒུར་བྱེད་ཡག་དང་ལག་པ་ཐལ་མོ་སྦྱར་ཡག་ད་ག་ནང་བཞིན་རབ་ཏུ་བྱུང་བ་དང་བཙུན་མ་ལ་སོགས་པ་དེ་འདྲས་མཇལ་ར་ཡིན་ནའི་དེ་ཚོ་ལ་གུས་ཞབས་བྱེད་ཡག་གུས་ཞབས་བྱེད་པ་དེ་ད་ག་ཅིག་གི་ཆ་ཅན་སྤྱི་ཚོགས་ཀྱི་འགྲོ་སྟངས་ཙམ་མ་ཡིན་པར་བསམ་བློའི་ནང་ལ་སངས་རྒྱས་དང་ཆོས་དང་དགེ་འདུན་གྱི་ཡོན་ཏན་དྲན་པའི་སྒོ་ནས་ཁོང་ཚོ་ལ་གུས་ཞབས་བྱས་པ་ཡིན་ན། དེ་ཚོའི་ཐོག་ནས་དགེ་བ་རླབས་ཆེན་པོ་ཐོབ་ཡ་ཡོད་རེད། ད་ག་ནང་བཞིན་སྤྱི་ཚོགས་ཀྱི་ནང་ལ་སོ་སོའི་མིའི་སྤྱི་ཚོགས་ཀྱི་མི་གཞན་དག་དེ་འདྲ་ཡིན་ནའི་རེད། སྲོག་ཆགས་དུད་འགྲོ་ལ་སོགས་པ་དེ་འདྲ་ཡིན་ནའི་རེད། ཅིག་སྡུག་བསྔལ་ཡོད་མཁན་ན་ཚ་ཡོད་མཁན་དེ་འདྲ་མཐོང་བའི་སྐབས་ལ་ཡ་སྙིང་རྗེའི་བསམ་པ་སྐྱེ་ཡ། ད་སྡུག་བསྔལ་དེ་ལས་བྲལ་ན་ཅི་མ་རུང་། ད་སྡུག་བསྔལ་དེ་ག་འདྲས་བྱས་ནས་བྲལ་ཐུབ་ཀྱི་རེད་བསམ་པའི་བསམ་བློའི་ནང་ལོགས་ལ་ཡ་ཅིག་ཁོ་རང་ཚོ་ལ་བྱམས་པ་དང་སྙིང་རྗེའི་བསམ་བློ་སྐྱེ་ཡ། གལ་སྲིད་སོ་སོའི་ངོས་ནས་ཕྲན་བུའི་ཕན་ཐོགས་དང་རོགས་པ་བྱེད་ཐུབ་མཁན་ཐུབ་ཡ་དེ་འདྲ་ཡིན་པ་ཡིན་ན། རོགས་པ་བྱས། འོ་འདུག་སེ་བྱས་པ་ཡིན་ན་ཡང་ཀུན་སློང་བཟང་པོ་གཅིག་གི་ཐོག་ནས་ཁ་འཇམ་པོ་ཅིག་བཤད་པ་ཡིན་ན་དེ་ལ་བརྟེན་ནས་དགེ་བ་རླབས་པོ་ཆེ་བསགས་ཐུབ་ཀྱི་རེད། ད་ག་ནང་བཞིན་དཀོན་མཆོག་གི་རྟེན་དང་མཆོད་རྟེན་དང་ལྷ་ཁང་ལ་སོགས་པ་དེ་འདྲའི་ནང་ལ་ཡ་མཆོད་མེ་ཅིག་ཕུལ་བ་ཡིན་ནའི་རེད། མེ་ཏོག་ཅིག་ཕུལ་བ་ཡིན་ནའི་རེད། ལག་པ་ཐལ་མོ་སྦྱར་བ་ཙམ་ཅིག་བྱས་པ་ཡིན་ནའི་རེད། དེ་ཚོ་ཚང་མ་ནང་ལ་ཡ་ཀུན་སློང་དེ་རྒྱ་ཆེན་པོ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ལྷ་ཁང་ནང་ལ་མཆོད་མེ་རབ་ཅིག་ཕུལ་བའི་སྐབས་ལ་ཡ། ངའི་ཚེ་འདི་ལ་ན་ཚ་མེད་པ་དང་ལམ་འགྲོ་རྒྱུག་པ། ཚོང་ཡག་པོ་ཡོང་བ་དེ་འདྲའི་ཅིག་དམིགས་ཡུལ་ལ་བཞག་ནས་མཆོད་མེ་ཅིག་ཕུལ་བ་ཡིན་ན། མཆོད་མེ་ཕུལ་བ་དེ་དགེ་བ་ལ་གང་འགྲོ་གི་ཡོད་མ་རེད། རང་དོན་ལ་འགྲོ་བ་རེད། ད་མཆོད་མེ་ཕུལ་བའི་སྐབས་ལ་ཡ་ང་རང་སྐྱེ་བ་ཕྱི་མ་ངན་སོང་ལ་འགྲོ་མ་དགོས་པ་ཅིག་གི་བདེ་འགྲོའི་གོ་འཕང་ཐོབ་ན་བསམ་པའི་དེ་འདྲའི་ཀུན་སློང་ཅིག་གིས་མཆོད་མེ་ཕུལ་བ་ཡིན་ན། ད་སྐྱེས་བུ་ཆུང་ངུའི་ཆོས་ཙམ་ཅིག་རེད་དེ། དགེ་བ་ཆུང་ཆུང་ཅིག་རེད། ད་མཆོད་མེ་ཕུལ་ཡ་གཅིག་པ་རེད་དེ། མཆོད་མེ་དེ་ཕུལ་བའི་སྐབས་ལ་ཡ། འཁོར་བའི་སྡུག་བསྔལ་ལས་གྲོལ་ནས་ཐར་པའི་གོ་འཕང་ཐོབ་པའི་ཆེད་དུ་ངས་མཆོད་མེ་དེ་ཕུལ་བ་ཡིན་བསམ་དྲན་པ་ཡིན་ན། སྐྱེས་བུ་འབྲིང་གི་དགེ་བ་ཞིག་བསགས་འགྲོ་བ་རེད། ད་མཆོད་མེ་ཕུལ་བ་གཅིག་པ་ཡིན་པ་གང་ཞིག་ལ་ངས་མཆོད་མེ་ཕུལ་བའི་དགེ་བ་འདི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སེལ་བ་དང་བདེ་བ་སྒྲུབ་པ། སེམས་ཅན་ཐམས་ཅད་ལ་ཕན་ཐོགས་ཡོང་བ། དེའི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པ་དེ་འདྲ་ཅིག་ལ་དམིགས་ནས་ཕུལ་གྱི་ཡོད་བསམ་པའི་ཀུན་སློང་རྒྱ་ཆེན་པོ་ཅིག་གི་ཐོག་ནས་ཕུལ་བ་ཡིན་ན། མཆོད་མེ་ཕུལ་ཡ་གཅིག་པ་རང་རེད་དེ། དགེ་བ་རླབས་ཆེ་ཆུང་ནམ་མཁའ་དང་ལག་མཐིལ་དང་མཚུངས་པ་ད་ཆེན་པོ་ཆེ་ཆུང་ཞེ་པོ་ཅིག་རྒྱུག་འགྲོ་བ་རེད། དེ་འདྲ་ཡིན་ཙང་དགེ་བ་ག་འདྲ་ཅིག་བྱས་པ་ཡིན་ནའི་དགེ་བ་བྱེད་ཡག་གི་སྔོན་ལ་ཡ་ཀུན་སློང་དེ་སེམས་ཅན་ཐམས་ཅད་ལ་ཁྱབ་པའི་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་པ་ཅིག་གི་ཐོག་ནས་དགེ་བ་དེ་སྒྲུབ་ཐུབ་པ་ཡིན་ན། ཨ་ནི་དངོས་གནས་ད་དགེ་བ་རླབས་ཆེན་པོ་ཞེ་པོ་ཅིག་ལས་སླ་པོའི་ཐོག་ནས་སྒྲུབ་ཐུབ་ཡ་ཆགས་འགྲོ་བ་རེད། དེ་ནས་ཉི་མ་གཅིག་གི་ལས་ཀ་ཚར་ནས་དགོང་དག་མར་ཉལ་ཁ་ལ་ཀ་དེ་ལ། དེའི་ཉིན་མོ་གི་ལས་ཀ་ཚང་མ་ལོག་ལ་ཞུ་དག་ཅིག་བཏང་ན། ད་རང་ཞོགས་ཀས་ལངས་པ་ནས་བྱས་ནས་ད་ལྟ་བར་དུ་ངས་དགེ་བ་ག་རེ་ག་རེ་བྱས་འདུག་སྡིག་པ་ག་རེ་ག་རེ་བྱས་འདུག་ཞུ་དག་ཅིག་བཏང་གི་ཡིན་ན། ཨ་ནི་སྡིག་པ་མང་བྱས་ཡོད་ན། འདོད་ཆགས་དང་ཞེ་སྡང་གི་དབང་གིས་སྡིག་པ་མང་བྱས་ཡོད་ན་དེ་ལ་ཡང་འགྱོད་སེམས་བྱས། ད་སང་ཉིན་དེ་འདྲ་མི་བྱེད་བསམ་པའི་གདུང་སེམས་བྱས། དགེ་བ་མང་བྱས་ཡོད་ན་རྗེས་སུ་ཡི་རང་བྱ་བ། ད་ད་རིང་ཡག་པོ་བྱུང་ཤག་སང་ཉིན་དེ་ལས་མང་བྱེད་ཀྱི་ཡིན་བསམ་པར་བྱས། ཨ་ནི་སྡིག་པའི་བྱ་བ་དེ་ཚོ་ལ་འགྱོད་སེམས་དང་ཡང་བསྐྱར་མི་བྱེད་པའི་གདུང་སེམས་གཉིས་པོ་དེ་སྡིག་པ་བཤགས་ཡག་གི་ཐབས་གཙོ་བོ་རབ་དེ་རེད། ད་དགེ་བ་གང་བྱས་པ་དེ་ཚོ་ཡང་བསྐྱར་བསྔོ་བ་དང་སྨོན་ལམ་བྱེད་དགོས་རེད། ངས་ད་རེས་དགེ་བ་བྱས་པ་དེ་ཡག་པོ་བྱུང་ཤག་བསམ་པའི་རྗེས་སུ་ཡི་རང་བྱེད། ཨ་ནི་གང་དགེ་བ་བསགས་པ་དེ་བྱས་ཏེ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་བསྔོ་གི་ཡིན་བསམ། འོ་འདུག་ཟེར་ནས་བསྔོ་བ་ཡག་པོ་བྱས་པ་ཡིན་ན། གཞན་དགེ་བ་དེ་བྱས་ཏེ་བྱང་ཆུབ་ལ་བསྔོ་བ་ཡག་པོ་མ་བྱས་པ་ཡིན་ན་ཁོང་ཁྲོ་གིས་སྐྱོང་འགྲོ་ཡག་གི་ཉེན་ཁ་ཡོད་རེད། ད་སྡིག་པ་ལ་ཡང་འགྱོད་སེམས་དང་སྡོམ་སེམས་མ་བྱས་པ་ཡིན་ན་སྡིག་པ་དེ་ཡང་རང་བཞིན་གྱིས་ཡར་འཕེལ་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་ངེས་པར་དུ་དགོང་དག་ཉལ་ཁ་ལ་ཀ་དེ་ལ་སྐར་མ་བཞི་ལྔ་ཅིག་དུས་ཚོད་བཏང་ནས་ད་དེ་རིང་ཉི་མ་གཅིག་ལ་ཡ་དགེ་བ་ག་ཚོད་བྱས་འདུག་སྡིག་པ་ག་ཚོད་བྱས་འདུག་དེ་གྲངས་ཀ་བརྒྱབ། ཨ་ནི་སྡིག་པ་བྱས་པ་དེ་ཚོ་ལ་འགྱོད་སེམས་དང་བཤགས་པ་བྱས། དགེ་བ་བྱས་པ་དེ་ཚོ་ལ་རྗེས་སུ་ཡི་རང་དང་བསྔོ་བ་བྱས་པ་ཡིན་ན། ད་ཉི་མ་དེ་དོན་དང་ལྡན་པ་ཆགས་ཀྱི་རེད་ལ། སང་ཉིན་ད་དེ་ལས་ཡང་ཡག་ག་ཡོང་ཡག་གི་རེ་བ་རྒྱག་ཡ་ཡོད་རེད། འོ་ད་དེ་ཚོ་བྱས་པ་ཡིན་ན་ཨ་ནི་ཉི་མ་གཅིག་གི་བྱ་བ་དེ་དོན་དང་ལྡན་པ་ཅིག་ཡོང་པ་དང་། ད་དེའི་རྗེས་ལ་གཉིད་ཁུག་ཡ་དེ་རེད། གཉིད་ཁུག་ཡ་ཟེར་ཡ་དེ་མི་གི་གཟུགས་པོའི་འཕྲོད་བསྟེན་ལ་ཞེ་དྲག་གི་གལ་ཆེན་པོ་ཞིག་རེད་ལ། སྤྱིར་བཏང་ནས་གཉིད་ཟེར་ཡ་དེ་ང་ཚོའི་མི་ཚེ་གི་དུས་ཚོད་མང་པོ་ཅིག་ཆུ་ཚོད་24ནང་ལ་ཆུ་ཚོད་6 7 8 ཁ་ཤས་དགུ་དེ་འདྲ་གཉིད་ཀྱི་ནང་བཏང་གི་ཡོད་རེད་པ། དེ་འདྲ་ཡིན་ཙང་གཉིད་དེ་དགེ་བའི་ངོ་བོ་ལ་འགྲོ་ཡ་ཅིག་བྱས་པ་ཡིན་ན་ཁེ་བཟང་ཆེན་པོ་ཞེ་དྲག་ཡོད་རེད། སྤྱིར་བཏང་ང་ཚོ་གཞུང་ནས་བཤད་སྟངས་བྱས་པ་ནི་གཉིད་ཟེར་ཡ་དེ་ལུང་མ་བསྟན། ལུང་མ་བསྟན་ཟེར་དུས་སྐབས་ལ་དགེ་བ་དང་སྡིག་པ་གང་ཡང་མ་ཡིན་པའི་བསམ་བློ་ཅིག་རེད། ཡིན་ནའི་གཉིད་ཁུག་པའི་སྐབས་ལ་དགེ་བའི་བསམ་བློ་ཡག་པོ་ཅིག་གི་ཐོག་ནས་གཉིད་ཁུག་པ་ཡིན་ན། གཉིད་མ་སད་བར་དུ་གཉིད་དེ་དགེ་བ་ལ་འགྲོ་ཡག་གི་རེ་བ་ཡོད་རེད། གཉིད་ཁུག་པའི་སྐབས་ལ་ཁོང་ཁྲོ་ར་བོ། ཞེ་སྡང་ར་བོ། སྡིག་པའི་བསམ་བློ་ཅིག་གི་ཐོག་ནས་ཨ་ནི་གཉིད་ཁུག་པ་ཡིན་ན་གཉིད་ཁུག་པའི་རིང་ཆ་ཚང་མི་དགེ་བ་ལ་འགྲོ་ཡག་གི་ཉེན་ཁ་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ཁོང་ཁྲོ་ར་བོ་ཞེ་པོ་ཅིག་ཟ་བསྡད་པའི་སྐབས་ལ་ཡིན་ན་ཡང་གཉིད་ཉལ་ཁ་ལ་ཀ་དེ་ལ་ཁོང་ཁྲོ་དེ་ཚོ་ཕར་བཞག་ཨ་ནི་བྱམས་པ་དང་བརྩེ་བ་སྒོམ། འོ་འདུག་ཟེར་ནས་གང་ལྟར་ དགེ་བའི་བསམ་བློ་གཅིག་གི་ཐོག་ནས་གཉིད་ཁུག་ཡ་བྱས། ཨ་ནི་སང་ཉིན་ཡར་སད་པའི་སྐབས་ལ་དགེ་བའི་བསམ་བློ་གཅིག་གི་ཐོག་ནས་སད་ཐུབ་པ་འདུག་བྱུང་བ་ཡིན་ན། ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། དབེན་པ་ལ་བསྡད་ནས་དགོན་པ་ལ་བསྡད་ནས་ཞོགས་ཀས་ནས་དགོང་དག་བར་དུ་སྒོམ་རྒྱག་ཡག་གི་དུས་ཚོད་མ་བྱུང་བ་བྱས། སོ་སོའི་མི་ཚེ་གི་འཚོ་ཐབས་ཀྱི་ལས་ཀ་ནང་བྲེལ་བ་ཚ་པོ་ཅན་བསྡད་མཁན་ཅིག་ཡིན་པ་ཡིན་ན་ཡང་། ལུས་ངག་ཡིད་གསུམ་གྱི་བྱ་བ་དེ་བྱས་ཏེ་དགེ་བའི་ཕྱོགས་ལ་འགྲོ་ཡག་གི་ཐབས་ཤེས་བྱས་པ་ཡིན་ན། ཆོས་པ་ཡག་པོ་ཅིག་བྱེད་ཐུབ་ཡག་གི་རེ་བ་ཏན་ཏན་ཡོད་རེད། དེ་འདྲ་ཡིན་ཙང་ཚང་མས་དེ་ཚོའི་ཐོག་ལ་དགོངས་པ་བཞེས་ན་ཡག་པོ་ཡོད་རེད་བསམ་འདུག་སངས་རྒྱས་ཀྱིས་སྡོམ་བརྒྱབ་ནས་ག་རེ་གསུངས་ཡོད་རེད་ཟེར་ན། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པ་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། སྡིག་པ་ག་ཚོད་ཐུབ་ཐུབ་སྤང་ཡག་དགེ་བ་ག་ཚོད་ཐུབ་ཐུབ་སྒྲུབ་ཡག་སྡིག་པ་དང་དགེ་བ་སྒྲུབ་ཡག་གི་གཞི་རྩ་རབ་དེ་སེམས་ཡག་རུ་བཏང་ཡག་སེམས་དེ་འདོད་ཆགས་དང་ཞེ་སྡང་གི་དབང་དུ་མ་སོང་བ་བྱས་ནས་བྱམས་པ་དང་སྙིང་རྗེའི་དབང་དུ་འགྲོ་ཡག་བྱས། འོ་འདུག་བྱས་པ་ཡིན་ན་ཨ་ནི་སངས་རྒྱས་ཀྱི་བསྟན་པ་ཟེར་ཡག་དེ་འདུག་སེ་རེད། སངས་རྒྱས་ཀྱི་རྗེས་འཇུག་ཟེར་ཡག་དེ་འདྲ་ཅིག་རེད་ཟེར་ནས་གསུངས་པ་རེད། བྱས་ཙང་འདུག་སེ་གནང་ཐུབ་པ་ཡིན་ན་ཁྱིམ་པ་དང་རབ་བྱུང་སུ་དང་སུ་ལ་བྱས་ནས་མི་རྒན་གཞོན་སུ་དང་སུ་ལ་བྱས་ནས་རང་གི་མི་ཚེ་དེ་ཆོས་དང་ལྡན་པ་ཅིག་ཐོག་ནས་ཆོས་མཐུན་གྱི་མི་ཚེ་སྐྱེལ་ཐུབ་ཡག་གི་ཨ་ནི་གོ་སྐབས་དང་ཁོ་རེ་བ་དེ་ཏན་ཏན་ཡོད་རེད། ཚང་མས་འདུག་སེ་དགོངས་པ་བཞེས་རོགས་གནང་། ཨ་ནི་ངས་ཀོ་རི་ཡ་སྐད་མ་ཤེས་པ་ཡིན་ཙང་སྐད་སྒྱུར་གྱི་བརྒྱུད་ནས་བྱེད་དུས་སྐབས་ལ་ཡ་ཞེ་པོ་ཅིག་གི་ད་ག་རེ་ཟེར་བ་རེད། ཏག་ཏག་རེ་ཅིག་གོ་བརྡ་འཕྲོད་པ་རེ་ཅིག་ཡོང་གི་ཡོད་དམ་མེད་ན་ཤེས་ཀྱི་མི་འདུག་ཨ་ནི་གསུང་སྒྱུར་གནང་མཁན་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་བྱས། ཨ་ནི་ཁྱེད་རང་ཚོས་ཐུགས་སྣང་ཆེན་པོའི་ཐོག་ནས་གསན་པ་ལ་ངས་རྗེས་སུ་ཡི་རང་ཡོད། ཨ་ནི་ཚང་མ་ལ་ཆོས་དང་ལྡན་པ་བྱུང་བའི་སྨོན་ལམ་རྒྱག་གི་ཡིན། ད་དུས་ཚོད་རྫོགས་པ་ཡིན་ཙང་ངས་འདིར་མཚམས་བཞག་གི་ཡིན། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་ཐུགས་དམ། བདག་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཞུ་རན།